ད་དབུ་མ་ཤེས་རབ་ལ་འཇུག་པའི་འགྲེལ་བ་ཚིག་དོན་རབ་གསལ། བཤད་བཞིན་པའི་ནང་ནས་དེ་ནས་ཐོག་མར་དེ་ནས་ལྟ་བའི་སྤྲོས་པ་གཅོད་པའི་སྐབས་ཡིན་ཡང་། ལྟ་བའི་སྤྲོས་པ་གཅོད་པའི་དེ་ཉིད་ལ་དེ་ནས་ཡང་དག་གི་ལྟ་བ་ཞིག་དང་མཐའ་བྲལ་གྱི་ལྟ་བ་གཉིས་ཡོད་པའི་ནང་ནས་མཐའ་བྲལ་གྱི་ལྟ་བ་རེད། མཐའ་བྲལ་གྱི་ལྟ་བ་དེ་ལ་ཡང་དེ་ནས་མདོར་བསྟན་དང་རྒྱས་བཤད་ཡོད་རྣམ་པ་གཉིས་ཡོད་པའི་ནང་ལོགས་ནས་དེ་ནས་མདོར་བསྟན་གྱི་སྐབས་སུ་རེད། ད་དེ་ད་འདི་དབུ་མ་ཤེས་རབ་ལ་འཇུག་པ་ལ་དེ་ནས་མང་པོ་ཡོད་མ་རེད། མང་པོ་ཡོད་མ་རེད། དེ་ནས་དེའི་རྒྱུ་མཚན་ལ་བརྟེན་ནས་འདི་ཚོའི་ཚིག་དེ་ཚོ་ཚང་མ་ཉུང་ཉུང་རྐྱང་རྐྱང་རེད་འདུག་མང་པོ་རང་དང་མི་ད། དེ་མང་པོ་རང་མེད་ཡིན་དུས་དེ་ནས་ཁ་ཚ་མདོར་བསྟན་གྱི་གནས་སྐབས་སུ་ལ་ཡང་དངོས་པོར་ཞེན་པ་བཀག་ནས་ནི་རང་ལ་སྒྲུབ་ཏུ་ཅུང་ཟད་མེད། དེ་ནས་ད་ཚིག་རྐང་གཉིས་མ་གཏོགས་མི་འདུག་བ་དེ་རེད། ད་འདི་གའི་དེ་ནས་དང་པོ་དངོས་པོར་ཞེན་པ་བཀག་ནས་ནི་ཟེར་ཡ་འདི་དེ་ནས་དངོས་ཞེན་བཀག་དགོས་པ་རྒྱུ་མཚན་དེ། དེ་ནས་ང་ཚོའི་ཐོབ་བྱ་གནས་སྐབས་དང་མཐར་ཐུག་གི་དེ་ནས་འབྲས་བུ་རྣམ་པ་གཉིས་ཡོད་པའི་ནང་ལོགས་ནས་མཐར་ཐུག་གི་འབྲས་བུ་ཐོབ་པ་ལ་དེ་ནས་བར་དུ་གཅོད་པ་དེ་དངོས་ཞེན་གྱིས་བྱེད་ཀྱི་ཡོད་རེད། དེའི་དངོས་པོར་ཞེན་པས་བྱས་པའི་རྒྱུ་མཚན་ལ་བརྟེན་ནས་དེ་ནས་དེ་མཐའ་བྲལ་གྱི་ལྟ་བ་སྐབས་སུ་དེ་བཀག་གི་ཡོད་རེད་ཞེས་བཤད་སོང་ང་། ད་འདི་གི་དེ་ནས་དངོས་པོར་ཞེན་པ་ལ་ད་ནི་ད་དགག་གི་ཡོད་རེད། ད་ཁ་སང་དེའི་སྐོར་དེ་བཤད་དེ་རེད། ད་དེའི་གི་དངོས་པོར་ཞེན་པ་དགག་བསྡད་ཡ་དེ་ནི་ལ་དེ་ནི་གཉིས་ཡོད་རེད། དགག་བྱ་ལ་གཉིས། ཀུན་བཏགས་ཟེར་བ་ཞིག་དང་ལྷན་སྐྱེས་ཟེར་བ་ཞིག་གི་དེ་འདྲ་རྣམ་པ་གཉིས་ཡོད་རེད། ད་དེ་ནི་ཀུན་བཏགས་ཐམས་ཅད་ཀྱི་གཞིའམ་དེ་ནི་རྩ་བ་འདྲ་བོ་དེ་དེ་ནི་ལྷན་སྐྱེས་ལ་ཐུག་བསྡད་ཡོད་རེད། ལྷན་སྐྱེས་ཀྱི་བསམ་བློ་གཏོང་སྟངས་དེ་དེ་ནི་ཁྱད་མཚར་ཆགས་འགྲོ་དོ། གང་ལྟར་དེ་ནི་ད་ང་ཚོས་མངོན་སུམ་དུ་མཐོང་སོང་ཟེར་བ་ཞིག་ཡོད་བ། དེ་ནི་ཚད་མ་ད་རྗེས་དཔག་དང་མངོན་སུམ་གྱི་ཚད་མ་རྣམ་པ་གཉིས་ཡོད་རེད། དེའི་གི་ནང་ནས་དེ་ནི་རྗེས་དཔག་གི་ཚད་མ་དེ་ཡང་མཐར་སྐྱོལ་ས་དེ་མངོན་སུམ་རེད་བ་ད། ང་ཚོས་མངོན་སུམ་མཐོང་སོང་ཟེར། ད་མངོན་སུམ་མཐོང་སོང་ཟེར་བ་ད་འདིའི་གི་ཞེན་པ་ལ་བརྟེན་ནས་དེ་ནི་ཏན་ཏན་ཡོད་དགོས་ཀྱི་འདུག་བསམ་པའི་བསམ་བློ་བཏང་ནས་འཕྲོར་འགྲོ་ཡག་རེད། ད་ཀུན་བཏགས་ཟེར་ཡ་དེ་ཡོང་སྲིད་ཀྱི་རྒྱུ་མཚན་དེ་ཡང་མཐར་ཐུག་ཏུ་བཤད་ན་ངས་མཐོང་སོང་ཐོས་སོང་ཟེར་ཡ་དེ་ནི་མངོན་སུམ་ལ་བརྟེན་ནས་དེ་ནི་སྒྲུབ་རྟགས་བྱེད་དགོས་རེད། ད་ལྟ་ང་ཚོས་དེ་ནས་ད་སྤྱི་ཡོངས་ཀྱི་ཆ་ནས་དེ་ནས་འཇིག་རྟེན་པ་ཡོངས་རྫོགས་ཟེར་ན་ཡང་འདྲ། གདོད་མའི་གི་མི་རིགས་ཕལ་མོ་ཆེ་དེ་འཇིག་རྟེན་ཟད་པོ་ལ་ལྟ་མཁན་རེད་ཟེར་བ། ད་དེ་ལ་རིག་པ་གི་ཡོད་མེད་ལ་བརྟེན་ནས་དེ་ནས་དེའི་གི་རྣམ་གཞག་དེ་ཞིབ་ཕྲ་ཤེས་མ་ཤེས་ནས་ད་ཡོད་རེད། མ་གཏོགས་ཕལ་མོ་ཆེ་དེ་དེ་ནས་ཡོད་པར་ལྟ་བ་རེད་ད་ལེ། ད་འཇིག་རྟེན་ཟད་པོ་ཡོད་པར་ལྟ་བ། ད་འཇིག་རྟེན་ཟད་པོ་ཡོད་པ་གི་ལྟ་བ་དེ་ཡང་ང་ཚོས་ག་འདྲ་བྱས་ནས་སྒྲོ་བཏགས་གི་ཡོད་རེད་ཟེར་ན། ང་ཚོས་དངོས་པོའི་ལས་ཀ་ད་དངོས་པོ་གི་ང་ཚོ་ལ་མཁོ་གར་ཡོད་པའི་གི་དངོས་པོའི་ཅ་ལག་མང་པོ་ཞིག་ཡོད་རེད་བ། ད་ལྟ་ཚོ་ཚང་མ་མིས་བཟོ་གི་ཡོད་རེད་བ། དཔེར་ན་ང་ཚོས་ད་ལྟ་ལ་བསམ་བློ་བཏང་བ་ཡིན་ན་དེ་ནས་འདི་ཚོ་ལ་དེ་ནས་སྒྲ་སྡུད་འཕྲུལ་ཆས་ལབ་རེད། གང་ལྟར་སྒྲ་བཅུག་སའི་གི་ཅ་ལག་འདི་ཚོ་དང་ད་ག་ནང་བཞིན་གི་དེ་ནས་ལྟ་ཡག་གི་དཔེ་ཆ་དང་། ད་ག་ནང་བཞིན་དཔེ་ཆ་བཞུགས་སའི་གི་དཔེ་ཤོག་དེ་ཚོ་ཡིན་ན་འདྲ། ང་ཚོ་བསྡད་སའི་གི་ཁང་པ་ཡིན་ན་འདྲ། ད་ག་ནང་བཞིན་ང་ཚོ་ཡར་དེ་གྱོན་ཡག་གི་གོས་ཡིན་ན་འདྲ། ཡར་མར་འགྲོ་བའི་གནས་སྐབས་སུ་ལ་དེ་ནི་འཕྲུལ་འཁོར་གྱི་སྐོར་ཡོད་རེད་བ། ད་འདི་ཚོ་ཡོངས་རྫོགས་མིས་བཟོས་རེད་བ། ད་བཟོས་ནས་གྲུབ་པ་ཞིག་མ་གཏོགས་པ་གི་ཡོད་མ་རེད། ཐ་ན་ང་རང་ཚོ་སུས་བཟོས་རེད་ཟེར་དུས་དེ་ནི་ཨ་ཕ་ཨ་མས་བཟོས་རེད་ཟེར། དེ་ནི་ང་ཚོ་བཟོ་མཁན་ཨ་ཕ་ཨ་མ་ཆགས་ར། ད་དེ་ཡིན་དུས་དེ་འདྲའི་ཞིག་ནས་གཅིག་བལྟས་ཡོང་པའི་གནས་སྐབས་སུ་ལ་ད་བཟོས་མ་བཟོས་ནས་རྩ་བ་ཉིད་ནས་མི་འདུག་བསམ་པའི་ཞེན་པ་ཞིག་ཆགས་ཡོང་དུས། དེའི་གི་ཞེན་པ་དེ་ད་གཞིར་བཞག་དེ་བཏང་འདུག་རྩ་བ་ནས་ཡོད་མ་རེད་ད། ང་ཚོའི་གི་སྣང་བ་དེ་ད་ཁང་པ་བཟོ་ཡོད་པ་མངོན་སུམ་དུ་མཐོང་། ད་ལྟ་ལྕགས་ལྕགས་ལྕགས་སེ་ལྕགས་གདོང་ནས་ལྕགས་བཟོ་འདུག་ཡོད་འདྲ་ག་མི་ཤེས་གི། དེ་གཞིར་བཞག་དེ་དེ་མངོན་སུམ་དུ་མཐོང་བ་ལ་ང་རྒྱལ་ཟེར་ན་ཡང་འདྲ། ཡིད་ཆེས་སྐྱེ་ཐག་ཆོད་ནས་དེའི་གི་མཐོང་བ་དེ་ལ་གཞིར་བཞག་ཡོང་དུས། དེ་ནས་ང་ཚོས་གི་མ་མཐོང་བ་ཞིག་གི་མང་པོ་ཞིག་ཡོད་རེད་བ། མ་མཐོང་བ་ཞིག་མང་པོ་ཞིག་ཡོད་དུས་ད་དེ་ཚོ་ཏན་ཏན་བཟོ་མཁན་ཞིག་ཡོད་གི་འདུག་ད་དེ་མ་བཟོས་ན་ད་རྩ་བ་ཉིད་ནས་འགྲིག་ས་མ་རེད་བསམ་བསམ་ཞིག་གི་བློ་ཞིག་འཁོར་ཡོང་གི་འདུག་བ། དེ་མ་བཟོ་མཁན་ཞིག་མེད་ན་རྩ་བ་ཉིད་ནས་འགྲིག་ས་མ་རེད། དེ་ནས་ང་ཚོ་དངོས་པོ་ཚང་མ་འདུག་དེ་བཟོ་མཁན་ཡོད་རེད་ཟེར་ན་ད་དེ་འདྲ་ཞིག་འཁོར་དགོས་རེད་ད། དཔེར་ན་ད་ལྟ་ང་ཚོའི་ནམ་མཁའ་ནས་ཐོག་ཟེར་བ་ཞིག་མར་ལྷུང་ཡ་ཡོད། གནམ་ལྕགས་ནས་ཐོག་ཟེར་ནས་ད་ང་ཚོ་བོད་མཐོ་སྒང་ལ་མང་པོ་རྒྱག་ཡ་ཡོད་རེད། དེ་ཡང་སུས་ཟེར་རེད་ཟེར་དུས་དེ་ནི་བོད་པ་དེ་ཚོས་ལྷ་འདྲེ་གིས་འཕངས་ཡོང་བ་རེད་ཟེར་བ་འདྲ་བོ། ད་ནི་ཡང་ཁ་ཤས་ཀྱིས་ཟེར་དུས་འབྲུག་ཟེར་བ་དེ་འཕངས་ཡོང་བ་རེད་ཟེར་བ་ནི་རྒྱ་ནག་དེ་ཚོས་མང་ཆེ་འབྲུག་གིས་འཕངས་ཡོང་བ་རེད་ལབ་བསྡད་ཀྱི་འདུག་བ། དེ་འདྲ་ཞིག་འཕངས་ཡོང་བ་རེད་ལབ། ད་གང་ལྟར་ང་ཚོའི་གི་མེ་མདའ་དང་རྡོ་ལ་སོགས་པ་མི་ཡི་གི་འཕེན་དུས་ཏན་ཏན་དེ་ཚོ་ཡང་དེས་འཕངས་ཡོང་བ་ཡིན་ས་རེད་བསམ་བློ་བཏང་ནས་ད་འཛིན་གི་ཡོད་རེད་མ་གཏོགས། དངོས་གནས་ཟེར་ན་ནམ་མཁའ་ལ་བར་སྣང་ལ་ཁྱབ་བསྡད་པ་གློག་དེ་ཚོ་འཕྲད་ནས་དེའི་གི་དེ་ནས་དབྱིན་ཇིའི་སྐད་ལ་ཕིང་ཤང་ནས་ཆེག་ལབ་འདུག་བ། དེ་འདྲ་ཟེར་ནས་ཁོ་ཟག་ཡོང་རྒྱུ་རེད་འདུག་མ་གཏོགས་ཕ་གི་ད་དངོས་གནས་ད་ཅག་ཡོད་མ་རེད། དེ་ནི་ཡིན་ནའི་དེ་འདྲ་ཞིག་ཟེར་ནས་འཛིན་གི་འདུག་ཡོད་ར། ཇི་ལྟར་ང་ཚོའི་འཛིན་སྟངས་ལ་བལྟས་ཡོད་ར། དེ་ནས་དེའི་གི་འཛིན་སྟངས་དེ་ཡར་བཞག་ནས་དེ་ནས་རིག་པ་ཨོ་ཙི་ཡོད་མཁན་དེ་ཚོས་བརྟག་དཔྱད་ཟེར་དུས་ད་ཏན་ཏན་འཇིག་རྟེན་ཟེར་པོ་ཟེར་བ་དེ་ཡོད་ས་རེད་བསམ་ནས། དེ་ནས་དེའི་གི་བློ་དེ་ཟེར་དེའི་སྟེང་དེ་ཉིད་ལ་ཁ་ཤས་ནི་ཏན་ཏན་ཅན་དུ་ཆགས་འགྲོ་གི་འདུག་བ། སྔ་མོ་མི་སྐད་གྲགས་ཆེན་པོ་དེ་ཚོ་བཟོ་ཤོག་གི་ཡོད་རེད། དེ་ནི་དབང་ཕྱུག་དང་དེ་ཚོ་ཡང་དེ་ཚོ་མེད་འགྲོ་དྲན་གི་འདུག་གི་ནས། དབང་ཕྱུག་དང་ཚངས་པ་དང་ཟེར་ཅིག་ཟེར་ནས་བཤད་བསྡད་ཡ་དང་སྔ་མོ་མི་སྐད་གྲགས་ཆེན་པོ་དེ་ཚོ་ལ་དེ་ནས་ཕར་བཟོ་ཤོག་འདུག་བ། དེ་དེང་སང་བཟོ་འདུག་རེད་ད། དེ་ནས་ཆེན་པོ་ཆགས་ཡོད་མ་རེད། རྒྱ་ནག་གི་དེ་རྒྱ་ནག་གི་མི་མང་དེ་ད་རྒྱ་ནག་དེ་འཛམ་བུ་གླིང་གི་སྟེང་དེ་ནས་ལ་རྒྱལ་ཁབ་ཞིག་གི་ནང་ལོགས་ནས་མི་གྲངས་མང་ཤོས་ཀྱི་རྒྱལ་ཁབ་དེ་རེད་བ། སྟོབས་ཤུགས་ཆེ་ཤོས་དེ་གང་མ་རེད། དེ་ནི་མི་གྲངས་མང་ཤོས་དེ་རེད། དེའི་གི་ནང་ལོགས་ལ་སྐད་གྲགས་ཆེ་ཤོས་དེ་མའོ་ཀྲུའུ་ཞི་རེད། མའོ་ཀྲུའུ་ཞི་ད་ཕལ་ཆེར་ལྷ་འདྲ་བོ་བཟོ་འདུག་རེད་ད། རེད། དེའི་གི་དེ་ནི་མའོ་ཀྲུའུ་ཞི་གི་སྐུ་བརྙན་དེ་ཚོ་བཟོས་ནས་འདྲ་མི་འདྲ་གཉིས་བཟོས་ནས་ཐ་མ་ཞི་ཅིན་ཕིང་འོ་ཐོག་ནས་མའོ་ཀྲུའུ་ཞི་ལྷ་ཡར་ལྷ་མ་རེད་ལ་མར་གྱི་འདྲེ་དང་བདུད་ཟེར་བ་དེ་ཡང་མ་རེད། མའོ་ཀྲུའུ་ཞི་ཟེར་ཡ་དེ་མི་རེད། མིའི་ངོ་བོའི་སྟེང་ནས་བཞག་རོགས་གྱིས་ལབ་ནས་ལབ་དགོས་ཐུག་རེད། དེ་རེད་འདུག་ཟེར། ཁོ་ཚོས་དེའི་གི་སྐུ་བརྙན་དེ་ཚོ་གཏོར་ནས་འདྲ་མི་འདྲ་ན་ནིང་ཞིག་བཟོས་དེ་རེད། དེ་རེད་ད། ཁོ་ཚོས་ལྷ་འདྲ་བོ་ཞིག་མཐོང་ཐུབ་འདུག་དེ་ག་ནང་བཞིན་དེ་ནས་ད་ལྟ་རྒྱ་གར་གྱི་གློག་བརྙན་འཁྲབ་མཁན་སྐད་གྲགས་ཆེན་པོ་རྒས་པ་པོར་ཏོ་ཞེས་པ་དེའི་མིང་གང་ལབ་རེད། ཨ་མི་ཏཱ་བྷ་ཅན། ཨོ་དེ་ཚོ་ལྷ་ཟེར་ནས་མཆོད་བསྡད་ཀྱི་འདུག་བ། གྲོང་གསེབ་དེ་ཚོ་མཆོད་བསྡད་ཀྱི་འདུག་བ། ཁོ་གློག་བརྙན་འཁྲབ་མཁན་སྐད་གྲགས་ཆེན་པོ་རེད་མ་གཏོགས་གཞན་དག་དམག་དང་རྒྱུ་དང་དེ་ཚོ་དེ་ནས་སྟོབས་ཤུགས་ཆེན་པོ་གང་མ་རེད། དེ་ནས་ཡིན་ན་ཡང་ཁོ་པ་འགྲོ་ཡ་བཞག་ནས་མཆོད་བསྡད་ཀྱི་ངས་མང་པོ་མཐོང་སོང་། ཁོ་དེ་མཆོད་བསྡད་ཀྱི་འདུག་ཁོ་ཚོས། དུད་འགྲོ་དུད་འགྲོ་ཟེར་ནས་དེ་ཡར་བཟོ་ནས་དེ་ནས་དང་པོ་དུད་འགྲོ་ཟེར་བཟོ་ར། དེ་ལ་ཆེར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 ་བཏགས་ནས་དེ་ནས་སྒྲོ་འདྲ་མི་འདྲ་བཏགས་ནས་ང་ཚོས་སྒྲོ་བཏགས་ཟེར་ཡག་དེ་ཟེར་ནས་ཁ་པ་འདྲ་བོ་དང་རལ་པ་འདྲ་བོ་ག་རེ་བཏགས་དགོས་ཧོ་ནས་ཡར་བཏགས་ནས་དེ་འདྲ་མི་འདྲ་གཉིས་དེ་བཟོ་ཡོང་གི་རེད། དེ་ནས་དུད་འགྲོ་ཟེར་ཁ་ཤས་བཟོ་འདུག་རེད། དེ་ཁ་ཤས་ནས་ཡང་ལྷ་འདྲེ་འདྲ་བོ་ཏོག་ཙམ་ཅིག་མཐོང་ཡོད་ཟེར་བ། ལྷ་འདྲེ་འདྲ་བོ་ཏོག་ཙམ་མཐོང་ནས། དཔེར་ན་དེ་ནས་ད་ལྟ་ཁ་ཆེ་དེ་ཡང་དང་པོ་བཟོ་འོང་དུས་སྐབས་སུ། དེ་ནས་དེ་མ་ཧ་མ་དེ་ཁོ་དེ་ནས་རི་ལ་ད་དང་པོ་ཁོས་འདྲ་མི་འདྲ་མཐོང་གི་འདུག་འདྲ་མི་འདྲ་གོ་གི་འདུག་ལབ་དུས་ཁོ་སྨྱོན་པ་ལ་བརྩིས་འདྲ། ཁོ་སྨྱོན་པ་ལ་བརྩིས་ནས་དེ་ནས་ཕར་ས་སྟོང་ཚོ་ནས་བསྡད་དེ་དེ་ནས་ཅིག་ལམ་ཁའི་ཁྱེར་འདུག་བཟོ་ནི་མཐོང་མི་འདུག་ལབ་ནས་ད་ཅིག་ཅིག་དུ་བ་འདྲ་སྔོ་ཆར་ཆར་འདྲ་འདུག་ནས་ཅིག་ལབ་རེད་ཁོས། དུད་འགྲོ་དུད་འགྲོ་ཟེར་ན་ཡིན་གྱི་བོ་དེ་ལྷ་མ་ཡིན་རེད་ཟེར་དུས་ཁོ་ནང་ནས་དེ་བཤད་འདུག་བ། གང་ལྟར་དེ་འདྲ་ཞིག་ཧ་ལམ་མཐོང་ཟེར། ད་དེ་ལ་བཟོ་སྒྲོ་བཏགས་ཁོ་རེད། དེ་ཚོ་ལ་སྒྲོ་བཏགས་ད་བཏགས་དགོས་ཡ་རྒྱུ་མཚན་དེ་ང་ཚོས་གཞི་ག་རེ་ལ་བཞག་ཡོད་རེད། ད་ལྟ་ང་ཚོ་དངོས་པོ་ཚང་མ་ང་ཚོས་བེད་སྤྱོད་བཏང་ཡ་འདི་ཚོ་ཚང་མ་ང་ཚོས་མིས་བཟོ་འདུག་ཡོད་རེད་བ། ད་དེ་མ་ཡིན་པ་ས་རྡོ་རི་བྲག་ལ་སོགས་པ་དངོས་པོ་འདི་དག་ཐམས་ཅད་ང་ཚོས་བེད་སྤྱོད་བཏང་ཡ་དེ་ད་བཟོ་མཁན་ཞིག་ཡོད་དགོས་ས་རེད་མ་གཏོགས་མེད་ནི་རྩ་བ་ཉིད་ནས་འགྲིག་ས་མ་རེད་བསམ། ད་དེ་ཟེར་ནས་བཟོ་བསྡད་ཀྱི་རེད། དེ་རེད། ད་ལྟ་དེ་ནས་རྒྱ་གར་ལུང་པ་ནས་ནི་ད་ཁྱབ་འཇུག་དང་ཚངས་པ་དང་ཁོ་ཚོས་ལབ་དེ་ར། བོད་ལ་ནི་དངོས་གནས་ད་ཁོ་རང་ལྟ་གྲུབ་དྲང་མོ་ཞིག་ཡོད་མ་རེད་མ་གཏོགས་པ་གི་དོན་རྩ་རྡོག་རྡོག་ཡུལ་ལྷ་གཞི་བདག་དེ་ཚོ་འཇིག་རྟེན་ཟེར་པོ་འདྲ་རེད་ད། དེ་ནས་ཆར་པ་ཤུགས་ཆེ་ཙམ་བཏང་ཡོང་བ་ནི་གཞི་བདག་གི་ཟེར་རེད་ལབ་རེད། དེ་རིང་མི་ཞིག་དེ་ནས་གྲོད་ཁོག་ཆེན་པོ་ཞིག་ན་ཡོང་བ་ཡིན་ན་གཞི་བདག་དང་འདྲེ་གི་ཅིག་ཟེར་བ་རེད་ལབ་ནས་དེ་ནས་དེ་ཅིག་བཟོ་བསྡད་གི་རེད། དེ་རྒྱ་ནག་ལ་དེ་ལས་སྐྲག་ཙམ་འདྲ་འདུག་འདྲེ་གཏམ་དང་ལྷ་འདྲེ་གི་གཏམ་དེ་ཚོ་དེ་ཁྱེད་ཚོ་ད་དུད་འགྲོ་ཟེར་ནས་བཟོ་ར། ད་དེ་ཚོ་ག་བ་ལ་ཡོད་རེད་ཟེར་དུས་མི་ཟེར་ཡ་གི་བསམ་བློ་གཏོང་སྟངས་ད་དཔེ་ཁྱད་མཚར་ཞིག་འདུག་བ། འདྲེ་འདུག་འདྲེ་འདུག་ཟེར་ནས་མར་ལྟ་གི་ར། འོག་ལ་རྐང་པ་དེ་ང་ཚོས་ཅིག་དམའ་ས་དེ་རྡོ་ལ་བརྩི་གི་འདུག་བ། དེ་ལྷ་འདུག་ལྷ་འདུག་ཟེར་ནས་ཡར་མགོ་ལ་ལྟ་གི་ར་བ། དེ་ནམ་མཁའ་ལ་ཡོད་རེད་ལབ། དེ་ནས་ཡེ་ཤུ་ལ་གནམ་བདག་ཆོས་ལུགས་ལབ་ར། ཁོ་ཚོས་ཡང་དེ་གི་ཟེར་མཁན་དེ་ཡར་གནམ་ལ་ཡོད་རེད་ལབ། དེ་རེད། དེ་རེད། ཡར་གོང་དུ་བཤད་ལ། དེ་ནས་ང་ཚོས་འོག་མིན་ཆོས་ཀྱི་དབྱིངས་ཀྱི་ཕོ་བྲང་ཟེར་བའི་གནས་སྐབས་སུ་ལ་འོག་མིན་ཟེར་དུས་འོག་ལ་ཡོད་མ་རེད་ལབ་ར། གོང་ལ་ཡོད་རེད་ལབ་རེད། ད་ང་ཚོས་དེ་ཟེར་ནས་ཅིག་ཡང་མཐོ་ས་འདྲ་བོ་ལ་བཤད་འདུག་ད་དུ་སྐུ་འདྲ་དེ་ཚོ་ཡང་གཟབ་གཟབ་ཟེར་དུས་མགོ་ལ་འཁུར་གི་ཡོད། ང་ཚོས་དེ་སྡུག་སྡུག་ཟེར་ན་རྐང་པའི་ཞབས་ལ་ཞོག་འགྲོ་འགྲོ་གི་རེད་བ། ཁོ་དེ་འདྲ་ཟེར་འཛིན་སྟངས་ཞེ་བོ་ད་དེ་གི་ལྷན་སྐྱེས་དེ་ལ་བརྟེན་ནས་དེ་ནས་ཀུན་བཏགས་འདྲ་མི་འདྲ་དེ་འདྲ་ཟེར་ནས་བཏགས་ཡོང་གི་ར། དེ་ནས་ད་ལྟ་ང་ཚོས་མངོན་སུམ་དུ་མཐོང་སོང་ཟེར་ཡ་ད་དེ་ཚོ་ལ་བརྟེན་ནས་བཏགས་གི་ཡོད་རེད། དེ་ག་ནང་བཞིན་གྱི་རྗེ་ཐམས་ཅད་མཁྱེན་པས་དེ་ནས་རྟགས་ཀྱི་དགག་བྱ་ཤེས་བྱ་ལ་ཡོད་མ་རེད་ཟེར་ཡ་དེ་ཡང་ཁོང་གི་དངོས་སུ་སྣང་ཡག་གི་ད་ལྟ་ང་ཚོས་གི་དངོས་པོ་སྣང་བསྡད་ཡག་ཞིག་ཡོད་ར། འདི་ད་ཐ་སྙད་ཚད་གྲུབ་ར། ཁོང་ལུགས་སྲོལ་ལ་ཐ་སྙད་ཚད་གྲུབ་ར། ད་འདི་མེད་ན་རྩ་བ་ཉིད་ནས་འགྲིག་ས་མ་རེད་ཟེར། ད་མངོན་སུམ་ཚད་མ་རེད་ཟེར། མ་གཞི་ཚད་མ་ལ་ཡག་པོ་སྦྱངས་ཏེ་མངོན་སུམ་ཚད་མ་དེ་ལ་ཞེན་ཆེ་རུ་འགྲོ་གི་རེད་ཟེར། དེ་ཡིན་པ་འདྲ། གང་ལྟར་འདི་གི་ཐ་སྙད་དེ་ནི་མངོན་སུམ་ཚད་མ་ལ་ཞེན་ཆེ་ཐག་ཆོད་ནས་འདི་གི་དེ་ནི་དངོས་པོའི་ཆོས་འདི་ད་ཐ་སྙད་འདི་དག་ཐམས་ཅད་ཚད་མ་ཡིན་པ་ལ་ཁོང་གཞིར་བཞག་ར། འདི་དགག་བྱ་མ་རེད་གསུངས་འགྲོ། རིགས་པའི་དགག་བྱ་འདི་མ་རེད་ཟེར་ཏེ་ཕར་བཞག་ར། ད་དེ་ནི་རིགས་པ་གི་ཅིག་བརྟག་དཔྱད་བྱས་ཡོང་བའི་གནས་སྐབས་སུ་ལ་དེ་ནི་གང་ཡང་རྙེད་དགོས་མ་རེད་དེ་རེད། ད་གང་ཡང་རྙེད་དགོས་མ་རེད། ད་རིགས་པས་བརྟག་དཔྱད་བྱས་ནས་མ་རྙེད་པ་དང་ང་རང་གི་དང་པོ་གི་དངོས་པོ་ཡོད་བསྡད་པའི་ཞེན་པ་ཞིག་ཡོད་རེད་བ། དེའི་གི་དངོས་ཞེན་དེ་དང་རིགས་པ་བརྟག་དཔྱད་གཉིས་ཚུར་གཞི་གཅིག་ལ་ཐུག་ཐུག་ཡོང་པའི་གནས་སྐབས་སུ་ད་འགྲིག་རོགས་རྩ་བ་ནས་བྱེད་ཀྱི་ཡོད་མ་རེད། གང་ཞེ་ན་རིགས་པས་བརྟག་དཔྱད་བྱེད་པའི་གནས་སྐབས་སུ་ལ་ནི་གང་ཡང་རྙེད་ཀྱི་ཡོད་མ་རེད། དེ་ནས་ཡིན་ན་ཡང་རིགས་པས་མ་བརྟགས་པའི་གནས་སྐབས་སུ་ལ་ནི་ཆོས་འདི་དག་ཐམས་ཅད་མངོན་སུམ་དུ་མཐོང་ནས་མངོན་སུམ་ཚད་མས་དེ་ནི་གྲུབ། ད་ཡོད་པ་དང་གྲུབ་པ་ཆགས་བསྡད་ཡོད་རེད། དེ་གཉིས་ཐུག་ལ་ཐུག་རོགས་མི་ཟེར་ཡོང་དུས་དེ་ནས་དེ་གསུངས་ཀྱང་ར། རྟགས་ཀྱི་དགག་བྱ་ཤེས་བྱ་ལ་མེད་པ་ཟེར་ཡ་དེ་ཆགས་འགྲོ་རེད། གལ་སྲིད་རྟགས་ཀྱི་དགག་བྱ་ཤེས་བྱ་ལ་ཡོད་ཡོད་པ་ཡིན་ན་ཐ་སྙད་ཚད་གྲུབ་འགྱུར་འགྲོ་ར། དགག་བྱ་མ་ཡིན་པ་འགྱུར་འགྲོ་གི་རེད་བ། ཨོ་དེ་འདྲ་ཟེར་ནས་དེ་ནས་ཕར་བཤད་བཞག་རྒྱུ་འདྲ་རེད། ད་དེ་སྐྱོན་སེལ་འདྲ་རེད། དཔེར་ན་ཐ་སྙད་ཚད་གྲུབ་རེད་ཟེར་བའི་གནས་སྐབས་སུ་ལ་འོ་ན་དབུ་མ་རིགས་པ་དེ་ཚོས་དགག་ནས་ཆོས་ཐམས་ཅད་གཏན་མེད་དུ་གང་དུ་བསྟན་ཟེར་ནས་གཏན་མེད་དུ་གཏན་ལ་ཕབ་རེད་ཟེར་བ་ཞིག་ཕར་བཤད་ཡོང་དུས་དེའི་གི་ལན་དེ་ཉིད་ལ་ད་ལྟ་འགལ་སེལ་དེ་ལ་དེ་རྒྱབ་རེད། རྟགས་ཀྱི་དགག་བྱ་ཤེས་བྱ་ལ་ཡོད་མ་རེད་ལབ་རེད། དེ་རེད་ད། རྟགས་ཀྱི་དགག་བྱ་ཤེས་བྱ་ལ་ཡོད་མ་རེད། ང་ཚོ་སོ་སོ་སྐྱེ་བོ་དེ་ཚོ་མཐོང་གི་མ་རེད་ཟེར། ད་དེ་འདྲ་ཟེར་ནས་ཕར་སྒྲོ་བཏགས་ནས་བཟོས་ཡོད་རེད་བ། དེ་ཡིན་དུས་དང་པོ་དེ་ནི་ཀུན་བཏགས་ཟེར་ཡག་དེ་ལྷན་སྐྱེས་ལ་གཞིར་བཞག་སྒྲོ་བཏགས། དེ་ནས་སྒྲོ་བཏགས་ཚར་བའི་གནས་སྐབས་སུ་ལ་དེའི་གི་སྐྱོན་སེལ་ལ་འདྲ་མི་འདྲ་གཉིས་དེ་དེ་ནས་ད་ཁ་པ་བཙུགས་གི་རེད། དེ་ནས་ང་ཚོས་དང་པོ་རྡོག་རྡོག་ཞིག་ཡར་བཀྱག་དེ་ནས་དེ་ལ་ཨམ་ཅོག་འདྲ་བོ་ལག་པ་འདྲ་བོ་སྦྱར་དུས་ང་ཚོས་དེ་ནས་གང་ཡིན་ཟེར་གི་རོ། དེ་ཟ་འདྲ་བོ་དང་མི་འདྲ་བོ་ཆགས་འགྲོ་གི་འདུག་གཟུགས་བརྙན་དུ་བཀྱག་གི་འདུག་ཆགས་གི་འདུག་དེ་ནང་བཞིན་ཟེར་ནས་ཆགས་འགྲོ་རེད། དང་པོ་དེ་འདྲ་ཟེར་འཇིག་རྟེན་ཟད་པོ་ཟེར་རོ། ད་འཇིག་རྟེན་ཟད་པོ་ཞིག་དང་པོ་སྒྲོ་བཏགས་ཞིག་བཏང་དུས་འཇིག་རྟེན་ཟད་པོ་ཞིག་སྒྲོ་བཏགས་དང་དང་པོ་དེ་ཙམ་མ་གཏོགས་བློ་འཁོར་གི་མ་རེད། མི་ཚང་མ་སྒྲོ་བཏགས་རེད་དེ་རེད། དེ་ནས་རྗེས་མ་རེད་ན་ད་དེ་འཇིག་རྟེན་ཟད་པོ་དེ་ཤི་སོང་ན་འགྲིག་གི་མ་རེད་བ། གང་ཡིན་ཟེར་ན་མེད་སོང་ན་འཇིག་རྟེན་རྗེས་མ་བཟོ་མཁན་མེད་པ་ཆགས་འགྲོ་རོ། ད་འགྲིག་གི་མ་རེད། དེ་འདྲ་ཚོ་སྐད་ཆ་ཕར་བཤད་ཚུར་བཤད་མང་པོ་བྱས་ནས་ང་ཚོས་གནོད་པ་བརྗོད་ཡག་དེ་གི་སྒྲོ་བཏགས་བཅུག་རོ། གནོད་པ་བཅག་ནས་རིགས་པ་བཏང་ཡག་རིགས་པ་བཏང་ནས་གནོད་པ་བཟོ་ཡག་དེ་གི་བཟོ་བཅུག་རོ། གནོད་པ་འཕེན་ནས་རིགས་པ་གནོད་པ་འཕེན་ཡག་དེ་བཟོ་བྱས་ཏེ་དེ་ནས་དེ་ལ་རིགས་པ་བརྟག་དཔྱད་བཏང་ཡོང་དུས་ད་འགྲིག་གི་མི་འདུག་ཟེར། དེ་ནས་རྟག་པ་རེད་གཅིག་པོ་རེད་ཟེར་མང་པོ་དེ་བཟོ་འདུག་གི་ཐོག་རེད་དེ་རེད། དང་པོ་ད་རྟག་པ་གཅིག་པུ་གི་བློ་སྐད་ཆ་གང་ཡོད་མ་རེད། ད་ཅིག་བཟོ་མཁན་ཞིག་ཡོད་རེད་བསམ་པའི་བློ་མ་གཏོགས་ཡོད་མ་རེད། རྗེས་མ་རིགས་པ་གནོད་བྱེད་གཞན་དག་གིས་འཕངས་ཡོང་དུས་དེའི་གི་སྐྱོན་སེལ་ཟེར་ཡ་ལ་དེ་ནས་རྟག་པ་རེད་གཅིག་པུ་རེད་ཟེར་བ་ནང་བཞིན་དེ་ནས་སྒྲོ་བཏགས་འདྲ་མི་འདྲ་ཟེར་ནས་དེ་ནས་ཕར་བཏགས་དང་བཏགས་དང་བཏགས་དང་ཟེར་ནས་མང་དུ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 ་ཟེར་ནས་འགྲོ་གི་འདུག་དེང་སང་དེ་ཚོ་གཞུང་དེ་ཚོ་ལ་ཉབ་ཉབ་བྱས་ནས་འགྲིག་གི་རེད། དང་པོ་ཨ་མ་དེ་ཚོ་ལ་ཡོད་མ་རེད། ད་རྗེས་མ་དེ་ལས་མང་དུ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 ་བཏང་ནས་དེ་ནས་ཕུན་སུམ་ཚོགས་པ་འདྲ་བོ་ཞིག་ད་གང་ལ་གང་འཚམ་ཁོ་རང་ཚོའི་ངོ་དགའ་ནས་བཟོ་ནས་དེ་ང་ཚོས་ཟེར་བ་ཡིན་ན་སྒྲོ་བཏགས་དེ་མང་དུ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 ་བཏང་ནས་དེ་འདྲ་ཟེར་ནས་བཟོ་དགོས་ཡག་རེད་དེ་རེད། ཨོ་ཡ། ད་དེ་ཡིན་དུས་དེ་ནི་བཟོ་སྟངས་དེ་ཀུན་བཏགས་དེ་བཟོ་སྟངས་དེ་ད་ལྷན་སྐྱེས་ལ་བརྟེན་ནས་དེ་ཟེར་ནས་བཟོ་དགོས་ཡག་རེད་དེ་རེད། ད་དེ་ནང་ལ་ཀུན་བཏགས་ཟེར་ཡག་དེ་གི་ཡང་ད་འདྲ་མི་འདྲ་མང་པོ་གནོད་སྐྱེལ་གི་ཡོད་རེད། ད་ཀུན་བཏགས་ཟེར་ཡག་དེ་མང་པོ་གནོད་སྐྱེལ། ཀུན་བཏགས་ཟེར་གང་དཔེར་ན་འཇིག་རྟེན་ཟད་པོ་འདྲ་དེ་ཚོ་ཐམས་ཅད་ཡོད་པར་བཟོས་ན་ངས་ལབ་ཡིན་པ་དེ་ལ་དེ་ནི་དཔེ་ཉེན་ཁ་ཚ་བོ་ཞིག་འདུག་ཟེར། ཡོད་པ་ཟེར་ན་འཇིག་རྟེན་ཟད་པོ་ཡིན་དུས་དེའི་གི་དེ་ནི་མཆོད་ཡག་གི་དེ་ལ་དད་པ་ཡོད་པའི་དབང་དུ་བསམ་བློ་བཏང་ན་དེ་ལ་མཆོད་ཡག་གི་ཆེད་དུ་དེ་ནི་སེམས་ཅན་དཔེ་མང་པོ་བསད་ཤོག་གི་འདུག་བ། སེམས་ཅན་དེ་ཚོ་མང་པོ་བསད། དེ་ནི་ལྷ་ཡོད་པར་འཛིན་གི་ཡོད་རེད་ད། དེ་ཚོ་བསད། སྐབས་ཤིག་ནེ་པ་ལ་དེ་གསར་འགྱུར་ནེ་པ་ལ་གི་གསར་འགྱུར་བཤད་བསྡད་གི་འདུག་ཟེར། ནེ་པ་ལ་ད་མ་རེད་ད། བོད་སྐད་གསར་འགྱུར་ནང་བཤད་བསྡད་འདུག་ནེ་པ་ལ་དེ་ཁྱེད་ག་ནི་བུ་མོ་ཅིག་ན་སྙིང་རྗེ་གྲུབ་གྲུབ་འདྲ་ཆགས་ཟེར་ར། ཕ་ཚ་བོ་ལོངས་སྤྱོད་རེད་ད། དེ་ནི་ད་དེ་དེ་ནི་ལྷ་ལ་མཆོད་པ་ཕུལ་མ་ཤག་ན་ད་དུང་དེ་འདྲ་སྤུ་གུ་མང་པོ་སྐྱེས་རེད་ལབ་འདུག་ཨ་ཕ་དང་བླ་མ་ཞིག་གཉིས་སོང་ནས་ལྷ་རྟེན་ཞིག་གི་མདུན་ལ་བསད་ནས་དེ་ནི་ཅིག་གི་ཟེར་ནས་ན་ནིང་ཁྱེད་བཙོན་ཁང་ནང་ནས་བཅུག་ནས་ཁྲིམས་ཐག་གཅོད་བསྡད་ཀྱི་འདུག་དེ་རེད་དེ། ཧིན་དུའི་གི་ལུགས་སྲོལ་རེད་བ། དེ་ཧིན་དུ་དེ་ཚོས་ངོ་མ་གསོ་གི་ར། དེ་ག་ནང་བཞིན་ཅག་ཧིན་དུ་གཅིག་པུ་སྐད་ཆ་ག་སྐད་ཆ་མ་རེད། བོད་པ་ག་ཡང་མང་པོ་བསད་རེད་འདུག་ཧི་མ་ལ་ཡའི་རོང་ཚང་དེ་ཚོ་སུས་སུས་སུ་བསད་བསྡད་པའི་སྐད་ཆ་བཤད་ཡ་འདུག་བ། མི་བསད་རེད། ར་ལོག་བ་བསད་རེད། ད་འདྲ་མི་འདྲ་གཉིས་བསད་རེད། ད་དེ་ནང་ནས་ནེ་པ་ལ་ད་མ་གཞི་སྐད་གྲགས་ཆེན་པོ་རེད་བ། ལོ་40་ཙམ་ནས་དེ་ནས་སེམས་ཅན་འབུམ་མང་པོ་བསད་གི་རེད་བ། དེ་འདྲའི་ཟེར་ནས་དེ་ནས་མི་དང་བཅས་པ་ཟེར་ནས་བཟོ་གི་འདུག་བ། དེ་ཡོད་པ་ལྟ་བ་འཛིན་འདུག་བ། དེ་འདྲའི་ཆེད་དུ། ད་ཡང་འཇིག་རྟེན་ཟད་པོ་ལྟ་བ་དེ་ཟེར་ཆོག་པའི་གནས་སྐབས་སུ་དགའ་ནས་དེ་འདྲ་ཡོད་རེད། ཡང་མ་དགའ་ན་ཡང་ལས་ཀ་མང་པོ་འདྲ་མི་འདྲ་བཟོ་ནས་དེ་ནས་ཉེན་ཁ་ཚ་བོ་ཆགས་ཀྱི་འདུག་ཟེར། ཁ་སང་དེ་ནས་ཁྱོ་ག་ཤི་སོང་དུས་ཧིན་དུ་སྐྱེ་དམན་ཞིག་གིས་དེ་ནས་བམ་སོགས་ལ་དེ་ནས་ང་ཁྱོ་ག་བཟང་པོ་དེ་ག་འདྲ་སེ་ཁྲིད་སོང་ཟེར་ནས་དེ་གཅིག་པུའི་གི་ང་རྒྱལ་དང་དེ་ནས་ཁོང་ཁྲོ་དེ་གཉིས་ཀ་མོ་དམྱལ་བ་ནང་འགྲོ་འགྲོ་ས་རེད་ངས་ལབ་ཡོད་པ། དེ་འདྲ་ཟེར་ནས་དེ་ནས་ཀུན་བཏགས་དེ་ཚོ་ག་གནོད་སྐྱེལ་གི་ཡོད་རེད། ད་ཡིན་ན་ཡང་ང་ཚོ་གི་དེ་ནས་ངེས་པར་སེམས་ཅན་ཐམས་ཅད་སྤྱིའི་ཆ་ནས་བསམ་བློ་བཏང་བ་ཡིན་ན་ད་ལྷན་སྐྱེས་དེ་གི་འཁོར་བ་ལ་ཁྱབ་འགྲོ་གི་རེད། ངེས་པ་ཚང་མ་ལྷན་སྐྱེས་དེ་གི་བཟོ་བསྡད་གི་རེད། དེ་རེད། ཀུན་བཏགས་ཀྱི་རྩ་བ་དེ་ཡང་ལྷན་སྐྱེས་རེད་ལ། དེ་ནས་དེ་ག་ནང་ཡིན། དེ་མ་ཚད་པ་གི་ང་ཚོ་ཁ་སང་འཁོར་བ་སེམས་ཅན་ཐམས་ཅད་འཁྱམས་འགྲོ་ཟེར་གི་རྒྱུ་དེ་ཡང་ལྷན་སྐྱེས་འདི་གི་འཁྱམས་འགྲོ་གི་རེད་བ། ལྷན་སྐྱེས་ཀྱི་འཛིན་སྟངས་འདི་གི་ཁྱབ་འགྲོ་གི་ཡོད་རེད། གང་ཡིན་ཟེར་དུས་དང་པོ་དེ་ནི་ད་འཁོར་བ་ལ་འཁྱམས་བྱེད་ཀྱི་རྒྱུ་དེ་ཉོན་མོངས་རེད་བ། ཉོན་མོངས་ཡིན་དུས་ཉོན་མོངས་པ་ཐམས་ཅད་ཀྱི་རྩ་བ་དེ་དུག་གསུམ་རེད་བ། དུག་གསུམ་གྱི་ནང་ལོགས་ནས་དང་པོ་མ་རིག་པ་ཟེར་ཡ་དེ་གིས་བཟོ་གི་རེད་བ། ང་ཚོ་ལ་འདུས་ཀྱི་དངོས་པོ་འདི་དག་ཐམས་ཅད་རྫུན་སྣང་རྨི་ལམ་ལྟ་བུ་རེད་ཟེར་དུས་རྨི་ལམ་ལྟ་བུ་ཡིན་པ་ཧ་མ་གོ་བ་དེ་མ་རིག་ཆགས། དེ་གི་མ་རིག་པ་ཆགས་དུས་འདི་ནི་དངོས་པོ་འདི་དག་ཐམས་ཅད་སྣང་རེད། མ་རིག་པའི་དབང་གིས་དངོས་པོ་འདི་དག་ཐམས་ཅད་སྣང་། དངོས་པོ་འདི་དག་ཐམས་ཅད་སྣང་ཚར་བའི་རྗེས་ཐོག་ལ་དེ་ནི་ཡིད་དུ་འོང་བ་དེ་ཉིད་ལ་ཆགས་པ་སྐྱེ་རེད་བ། དེ་གི་འདོད་ཆགས་བཟོས་རེད་བ། ཡིད་དུ་མི་འོང་བ་དེ་ཉིད་ལ་སྤང་འདོད་ཀྱི་བློ་སྐྱེ་རེད་བ། དེ་གི་ཞེ་སྡང་ཆགས་རེད་བ། དེ་ནི་དུག་གསུམ་ཚང་རེད། དུག་གསུམ་ཚང་ཚར་བའི་རྗེས་ཐོག་ལ་དེའི་སྒོ་ནས་ལྷག་པའི་ལས་ཀ་ཞིག་བསགས་ཡོང་བ་ཡིན་ན་ལས་གྲུབ་རེད་བ། ད་ལས་དང་ཉོན་མོངས་གཉིས་ཀ་ཚང་ཡོང་པའི་གནས་སྐབས་སུ་ལ་བདེན་པ་བཞིའི་ནང་དེ་ནི་ཀུན་འབྱུང་བདེན་པ་དེ་ཚང་རེད། ཀུན་འབྱུང་བདེན་པ་དེ་ཚང་ཚར་ན་དེ་ནས་འབྲས་བུ་སྡུག་བདེན་ཟེར་ཡ་དེ་འཁོར་བའི་སྡུག་བསྔལ་ལ་དེ་ནས་ཡོད། འཁོར་བ་སྡུག་བསྔལ་གྱི་རྒྱ་མཚོའི་ནང་ལོགས་ལ་རིམ་པ་བཞིན་དུ་འགྲོ་འགྲོ་ཡ་གི་རྒྱུ་རྐྱེན་དེ་ཚང་མ་ཚང་འགྲོ་གི་ཡོད་རེད། དེ་རེད། འོ་དེ་ཡིན་དུས་དེ་ནས་ང་ཚོས་སངས་རྒྱས་བཅོམ་ལྡན་འདས་ཀྱིས་བཤད་བསྡད་ཡ་དེ་ཡང་ད་ཀུན་བརྟགས་མི་དགག་པ་མ་རེད་དེ། གཙོ་བོ་ལྷན་སྐྱེས་དགག་བསྡད་ཀྱི་ཡོད་རེད། ལྷན་སྐྱེས་ཀྱི་དངོས་པོ་འདི་དག་ཐམས་ཅད་མེད་པ་ཧ་གོ་ཡོང་བ་ཡིན་ན། ཁ་སང་ཞུས་པ་ནང་བཞིན་དེ་ནི་གཟུགས་ནས་རྣམ་མཁྱེན་གྱི་བར་དུ་འདུས་པའི་ཤེས་བྱའི་ཆོས་གང་ཡང་ཤེས་གང་ཤེས་ཀྱང་ད་ནི་རྩ་བ་ནས་མེད་པ་ཞིག་ཏུ་མཐོང་བ་ཡིན་ན། དེ་ནི་ཀུན་བཏགས་འདུག་ཡ་སྒྲོ་བཏགས་ཡ་ཡོད་མ་རེད་བ། དང་པོ་ཡོད་འཛིན་ཞིག་ཡོད་པ་དེའི་རྒྱུ་མཚན་ལ་བརྟེན་ནས་བཏགས་ཀྱི་ཡོད་རེད། འོ་དེ་ཡིན་དུས་དེ་ནི་ལྷན་སྐྱེས་དེ་རེད་བ། ད་འདི་གི་ལྷན་སྐྱེས་ཟེར་དེ་ཡང་འདི་དེ་ནི་ང་ཚོས་གཞན་དག་ཞིག་ལ་རྩ་བ་ཉིད་ནས་བསམ་བློ་བཏང་ཡ་ཡོད་མ་རེད། ད་ང་ཚོས་ད་ལྟ་འཛིན་འདུག་ཡ་གི་བློ་དེ་ག་རང་རེད། དེ་རེད། ང་ཚོས་ད་ལྟ་འཛིན་ནས་དེ་ནས་དཔེར་ན་དེ་ནས་ངས་ཁྱེད་རང་ཚོ་ལ་དེ་ནས་སྒང་ཏོག་ཞིག་འགྲོ་ཡོད་ན། ངས་དེ་ནས་ཅིག་ཅིག་ཏུ་ཅ་ལག་ཞིག་ཉོ་ཡོང་རོགས་གྱིས། དཔེར་ན་དེ་ནས་ཁ་པར་ཉོ་ཡོང་རོགས་གྱིས། ཡང་ན་གློག་ཀླད་ཉོ་ཡོང་རོགས་གྱིས་ལབ་ན་ཁྱེད་ཚོས་ལམ་སང་ཡིན་དྲན་གྱི་རེད་བ། ད་ཡིན་དེ་ཡིན་ཞིག་གང་ཡིན་ཟེར་ན་གློག་ཀླད་ཡོད་རེད། ཁ་པར་ཡོད་རེད་བསམ་བློ་བཏང་ནས་དེ་དྲན་དུ་ཡོད་རེད། དེ་རེད། འོ་ད་དེ་ལ་ལྷན་སྐྱེས་ལབ་རེད། དེ་ཡོད་དུ་ཡོད་བསམ་དེ་ཡ་དེ་ལ་རེད། གང་ཡིན་ཟེར་དུས་ང་ཚོས་ཉོན་མོངས་པ་འདི་དག་ཐམས་ཅད་སྐྱེ་བྱེད་ཀྱི་རྒྱུ་འདི་རེད་བ། རྒྱུ་འདི་རེད་བ། ང་ཚོས་ད་ལྟ་ཡོད་དུ་ཡོད་བསམ་འདུག་པ་འཛིན་འདུག་པ་དེ་ལ་ཆགས་སྡང་རྨོངས་གསུམ་ཟེར་གི་རེད་མ་གཏོགས། རྗེ་ཐམས་ཅད་མཁྱེན་པ་ནང་མཁྱེན་པས་གསུངས་པ་ནང་བཞིན་རྟགས་ཀྱི་དགག་བྱ་ཤེས་བྱ་བློ་ཡུལ་དུ་རྩ་བ་ནས་མི་ཤར་བ་ཡིན་ན། དེ་ཤེས་བྱ་བློ་ཡུལ་ལ་མ་སྐྱེས་ཚར་དུས། དེའི་ཚ་མ་སྐྱེས་པའི་རྒྱུ་མཚན་དེ་ཉིད་ལ་བརྟེན་ནས་ཡང་ན་ནི་ཞེན་པ་སྐྱེ་གི་མ་རེད་བ། དགའ་ཞེན་ནི་སྐྱེ་གི་མ་རེད་བ། གང་ཡིན་ཟེར་ན་ང་ཚོ་ཡོད་པ་ཞིག་ལ་དགའ་ཞེན་སྐྱེ་གི་ཡོད་མ་གཏོགས་པ་གི་བློ་ཡུལ་ལ་རྩ་བ་ཉིད་ནས་མི་ཤར་བ་ཞིག་ལ་དགའ་ཞེན་ག་འདྲ་ཟེར་ནས་སྐྱེ་དགོས་རེད། དང་པོ་བློ་ཡུལ་ལ་བཟུང་། དེ་ནས་དགའ་ཞེན་ཟེར་གི་རེད་བ། དེ་ནས་དེ་ག་ནང་བཞིན་དེ་ལ་མི་འདོད་པ་བློ་ཞེ་སྡང་ནི་སྐྱེ་གི་མ་རེད་བ། གང་ཡིན་ཟེར་ན་ཤེས་བྱ་ལ་ཡོད་མ་རེད་བ། བློ་ཡུལ་ལ་སྐྱེ་གི་མ་རེད་བ། དེ་རེད། འོ་དེ་འདྲ་ཡིན་པ་སོང་ཙང་དེ་ཚོས་ཐམས་ཅད་ཅག་ཟེར་གི་མ་རེད། དེ་ག་ནང་བཞིན་གྱི་དེ་ནས་ད་ལྟ་དཔེར་ན་ལྷ་དབང་ཕྱུག་ཆེན་པོ་ཟེར་དེ་ཡ་དེ་ཚོ་ཐམས་ཅད་ཁོ་རང་ཚོས་ཤེས་འདུག་དུས་ཅིག་ཞེན་པ་འདྲ་ནི་བྱེད་ཡ་འདུག་བ། དེ་ཚོ་རེད་མ་གཏོགས་ང་ཚོ་ལ་མ་སྣང་བའི་རྒྱུ་མཚན་ལ་བརྟེན་ནས་དེའི་གི་གང་བྱེད་གི་མ་རེད་གོ། དེ་རེད། གང་གང་བྱེད་ཀྱི་མ་རེད། འོ་དེ་འདི་ང་ཚོ་ལ་ད་ལྟ་དེ་ནས་ཆགས་སྡང་རྨོངས་གསུམ་སྐྱེ་བྱེད་ཀྱི་རྒྱུ་ཟེར་དེ་ཡ་དེ་ཡ་དངོས་འཛིན་གྱི་སྣང་བ་ཟེར་ནས་འདྲ། ང་ཚོ་ལྷན་སྐྱེས་ད་ལྟ་དངོས་སུ་ཡོད་བསྡད་པ་མི་དང་རྟ་དང་དེ་ནས་ཀ་བ་ལ་སོགས་པའི་དངོས་པོ་འདི་དག་ཐམས་ཅད་ཡོད་པར་འཛིན་དེ་ཡ་དེ་བྱེད་ཀྱི་ཡོད་རེད། འོ་དེ་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ནས་ཁ་སང་དེ་ནས་འདིའི་གོང་དེ་ཉིད་ལ་མངོན་པར་ཞེན་པ་བཀག་ནས་ནི་ཟེར་བའི་གནས་སྐབས་སུ་ལ་ང་ཚོའི་གི་སྣང་བསྡད་ཡ་གི་ཕུང་ཁམས་སྐྱེ་མཆེད་ཀྱི་དངོས་པོ་འདི་ག་རང་ལབ་བསྡད་ཀྱི་ཡོད་རེད། དེ་རེད། དེའི་གི་ཡོད་པར་དགག་པ་དེ་ཟེར་དགག་བྱ་གང་ཡིན་པ་དེ་དེ་ནི་རྩ་ཚིག་གི་ནང་ལོགས་ནས་དེ་ངོས་བཟུང་བ་རེད། དེའི་གི་དེ་ནི་ལྷན་སྐྱེས་དེ་དགག་ཚར་བ་ཡིན་ན་ད་ཀུན་བརྟགས་ད་ཅི་ཞུས་པ་ནང་བཞིན་རེད། ཁོ་ཤུགས་དེ་དེ་ནི་འགག་འགྲོ་གི་རེད། གང་ཕྱིར་འཛིན་པ་མེད་འགྲོ་གི་རེད། འཛིན་པ་མེད་ཟེར་འདི་སོགས་ལ་བརྟེན་ནས་འདིའི་གི་དངོས་འཛིན་གྱི་སྣང་བ་དེ་གཞིར་བཞག་ནས་བཟོས་པ་ཡིན་པ་སོང་ཙང་དེའི་གི་དེ་ནི་དངོས་འཛིན་ལྷན་སྐྱེས་དེ་མེད་ཚར་བ་ཡིན་ན་དེ་ཅང་མེད་པའི་རི་མོ་ནང་བཞིན་དེ་ནི་ཀུན་བརྟགས་ཀྱི་བློ་དེ་ཚོ་ཐམས་ཅད་ལྡོག་འགྲོ་གི་ཡོད་རེད། དེ་རེད། འདི་ཚོ་ཐམས་ཅད་སེམས་ཅན་ཁམས་གསུམ་འཁོར་བ་སེམས་ཅན་སྤྱི་ལ་བཤད་པ་ཡིན་པ་སོང་ཙང་སྤྱིའི་གི་སྣང་བ་དེ་ཚོ་གཞིར་བཞག་ནས་སེལ་ཡིན་གི་ཡོད་རེད། དེ་རེད། ད་མངོན་པར་ཞེན་པ་དེ་བཀག་ཡོང་བ་དེ་ཡང་གོ་སྐབས་ག་དུས་བཀག་རེད་ཟེར་དུས་ཁ་སང་ཚོ་བཤད་བསྡད་ཡ་རེད། མཐའ་བྲལ་གྱི་ལྟ་བ་གཏན་ལ་འབེབས་པའི་གནས་སྐབས་སུ་ལ་བཀག་གི་རེད་བ། དེ་ཡང་གཏན་ལ་འབེབས་པའི་གནས་སྐབས་སུ་ལ་དགག་བྱའི་གི་རིགས་པ་དེ་ཡང་གང་ཟེར་གི་ཟེར་ན་ཐ་སྙད་གཏན་ལ་འབེབས་བྱེད་ཀྱི་རིགས་པས་དགག་གི་ཡོད་མ་རེད། དོན་དམ་དཔྱོད་བྱེད་ཀྱི་རིགས་པས་གཏན་ལ་འབེབས་ནས་དགག་གི་ཡོད་རེད། དོན་དམ་དཔྱོད་བྱེད་ཀྱི་རིགས་པ་གི་བརྟག་དཔྱད་བྱས་ཡོང་པའི་གནས་སྐབས་སུ་ལ་ཁ་སང་གི་ང་ཚོའི་ངོས་ནས་དབུ་མ་འཇུག་པའི་ལུང་འཕེན་ཡ་དེ་རེད། དེ་ནས་གཟུགས་ནས་རྣམ་མཁྱེན་གྱི་བར་དུ་འདུས་པའི་ཤེས་བྱའི་ཆོས་གང་འདྲ་ཞིག་ཡིན་པ་ཡིན་ན་རིགས་པ་རྣམ་དག་གིས་དཔྱད་ཡོང་པའི་གནས་སྐབས་སུ་ལ་མཐའ་བྲལ་གྱི་སྟེང་ལ་འགྲོ་འགྲོ་ཡ་མ་གཏོགས་པ་གི་དེའི་ཕྱི་རོལ་དུ་དངོས་པོ་འཛིན་པ་ཞིག་རྩ་བ་ཉིད་ནས་རྙེད་གི་མ་རེད་ལབ་རེད། ད་ཡང་དག་གི་ལྟ་བ་ཡིན་ན་རྙེད་གི་མ་རེད། དེ་རེད། ཡང་དག་གི་ལྟ་བ་ཡིན་ན་རྙེད་གི་མ་རེད། ད་ཡང་དག་གི་ལྟ་བ་མིན་པ་ཟེར་ན་ཡང་འདྲ། ད་ཡང་དག་གི་རིགས་པ་ཡང་དག་ཡིན་ན་ནི་རྙེད་གི་མ་རེད། རིགས་པ་ཡང་དག་མིན་རིགས་པ་རྫུན་མ་ཡིན་ན་ནི་འདྲ་མི་འདྲ་རྙེད་གི་རེད་བ། ད་རིགས་པ་ཡང་དག་ཡིན་མིན་ལ་རག་ལས་པ་རེད། རིགས་པ་ཡང་དག་ཡིན་ན་རྙེད་གི་མ་རེད། དེ་རེད། ད་ལྟ་དེ་ནས་རིགས་པ་ཡང་དག་གིས་དཔྱད་ཡོང་ན་དེ་ནས་སྟོང་ཉིད་མ་རྟོགས་པ་གི་ཕྱི་རོལ་ལ་རྙེད་གི་མ་རེད་ཟེར་བསྡད་ཡ་ཞིག་གི་འདི་ནི་རྒྱུ་མཚན་ཞིག་འདུག་བ། རྒྱུ་མཚན་དེ་ཉིད་ལ་བརྟེན་ནས་ཚད་མ་རྣམ་འགྲེལ་ལ་སོགས་པའི་ཚད་མའི་དགོངས་པ་དེ་ཡང་མཐར་ཐུག་མཐའ་བྲལ་གྱི་ལྟ་བ་རེད་གསུངས་ནས་དེ་ནས་དང་པོ་ལབ་མཁན་དེ་ནི་འབྲི་གུང་དགོངས་རྒྱན་རེད། དེ་ལ་དངོས་གནས་རྒྱས་སྤྲོས་བྱས་ནས་རྩལ་དུ་འདོན་ནས་བཤད་མཁན་དེ་ནི་ཀརྨ་པ་སྡོམ་པ་ཆོས་གྲགས་རྒྱ་མཚོ་རེད་བ། འོ་ད་རིགས་པ་དེའི་སྟེང་ནས་སྒྲུབ་ཆོག་གི་རེད། དེ་རེད། ཚོགས་ལམ་ཆོས་གྲགས་ཀྱི་རིགས་པ་དེ་ཚོ་རིགས་པ་ཡང་དག་རེད། རིགས་པ་ཡང་དག་གིས་དཔྱད་ཡོང་པའི་གནས་སྐབས་སུ་ལ་དངོས་པོའི་ཆོས་འདི་དག་ཐམས་ཅད་དབུ་མ་འཇུག་པ་ནང་ནས་བཤད་པ་ནང་བཞིན། གང་ཟག་དངོས་པོ་འདི་དག་རྣམ་དཔྱད་ནས། དེ་ཉིད་བདག་རྐྱེན་དངོས་ལས་ཚུ་རོལ་དུ། གནས་ཉིད་མ་ཡིན་དེ་སྲིད་འཇིག་རྟེན་གྱི། ཐ་སྙད་བདེན་ལ་འདི་ནི་རྣམ་པར་དཔྱད་མི་བྱ་ཟེར་ཏེ། འོ་རིགས་པ་དེ་ག་རང་གི་དེ་ནི་ཐ་མ་སྟེང་དེ་ནི་དོན་སྟེང་ལ་ཚད་མེད་ཀྱི་དགོངས་པ་མཐར་ཐུག་དེ་དབུ་མ་སྟེང་ལ་འགྲོ་གི་རེད་ཟེར་ཡ་དེ་དེ་གི་སྟེང་ནས་སྒྲུབ་པ་རེད། འོ་དེ་ཡིན་དུས་དེ་ནི་འགའ་ཡང་རྙེད་གི་མ་རེད། ད་གང་ཡང་མ་རྙེད། ཐ་སྙད་ཀུན་རྫོབ་ཀྱི་ཆོས་ཐམས་ཅད་གང་ཡང་མ་རྙེད་པ་ཡིན་ན་གང་ཆགས་འགྲོ་ཟེར་ན་དམིགས་པ་ཀུན་བྲལ་དུ་ཆགས་འགྲོ་གི་རེད་ཟེར། དམིགས་པ་ཀུན་བྲལ་ཟེར་ད་མཐོང་ཡག་གང་ཡང་མེད་པ། ང་ཚོ་སྤྱོད་འཇུག་གི་ཁ་སང་ལུང་ཕོག་ནས་བཤད་ཡིན་པ། འོ་དེ་འདི་དུས་ཀྱི་འཛིན་པ་ཀུན་བྲལ་གྱི་སྟེང་ན་དམིགས་པ་ཀུན་བྲལ་ཟེར་ནས་ད་མཐོང་ཡག་གང་ཡང་རྙེད་གི་མ་རེད། དེ་རེད། ད་ཡོད་པ་ནི་མཐོང་གི་མ་རེད། མེད་པ་ནི་མཐོང་གི་མ་རེད། ད་ང་ཚོ་ལ་གཅིག་ཡོད་པ་དེ་ཡོད་མེད་གཉིས་རེད། ད་དེ་གཉིས་ཀ་དེའི་མཐའ་གཅོད་ཡག་གི་ཆེད་དུ་ཡོད་མེད་གཉིས་ཀ་ཡིན་པའི་ཆོས་ཤིག་ནི་ཤེས་བྱ་ལ་སྲིད་གི་མ་རེད། དེ་རེད། ཁོ་རང་གཉིས་ཕན་ཚུན་སྤང་འགལ་རེད། དེ་རེད། ད་གཉིས་ཀ་གཉིས་ཀྱིས་མ་གྲུབ་པའི་རྒྱུ་མཚན་ལ་བརྟེན་ནས་གཉིས་མིན་ཟེར་ཡ་དེ་ནི་གྲུབ་གི་མ་རེད་བ། རྟེན་འབྲེལ་གྱི་རིགས་པ་རེད་བ། ལྟོས་ནས་གྲུབ་པ་རེད་བ། འོ་དེ་འདི་དམིགས་པ་གང་ཡང་རྙེད་གི་མ་རེད། ད་དམིགས་པ་གི་འཛིན་པ་ཐམས་ཅད་ཞིག་འགྲོ་བའི་གནས་སྐབས་སུ་ལ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་དུས། དེ་ནི་ཆོས་ཐམས་ཅད་ཀྱི་ཟེར་ན་ཡང་འདྲ། ཀུན་རྫོབ་ཀྱི་བདེན་པའི་གི་རྐྱེན་ལས་ལྟོས་པའི་ཀུན་རྫོབ་ཀྱི་བདེན་པའི་གི་ཆོས་གང་རེ་ཡིན་པ་དེ་ཐམས་ཅད་ཀྱི་གནས་ལུགས། དེ་ནི་དེ་ཁོ་ན་ཉིད་མཐའ་ཐམས་ཅད་དང་བྲལ་བ་རང་བཞིན་དུ་མངོན་དུ་གྱུར་ཡོང་གི་རེད་སོ། ཁ་སང་ང་ཚོས་རིགས་པ་60་པ་ལུང་འཕངས་ནས་བཤད་པ་ཡིན་པ། འོ་དེ་འདྲ་བྱས་ནས་ཤེས་པར་འགྱུར་གི་རེད་སོ། ད་མཐའ་ཐམས་ཅད་དང་བྲལ་བ་གི་དེ་ནས་དེ་ཁོ་ན་ཉིད་དུ་ཤེས་པར་འགྱུར་ན་གང་ཆགས་འགྲོ་གི་རེད་ཟེར་ན། ད་ལྟ་མདོ་ཏིང་འཛིན་རྒྱལ་པོའི་གི་ལུང་འཕངས་བསྡད་ནས། དེ་ནས་ཆོས་ཐམས་ཅད་ཀྱི་རང་བཞིན་ཅི་ཡང་མི་དམིགས་པ་དེ་ཆགས་ར། ཆོས་ཐམས་ཅད་ཀྱི་རང་བཞིན་ཅི་ཡང་མི་དམིགས་པ་ཆགས་ཡོང་པའི་གནས་སྐབས་སུ་ལ། དེ་ནས་ཡོད་པར་ལྟ་བའི་ཞེན་པ་དེ་དང་ཡང་བྲལ། མེད་པར་ལྟ་བའི་ཞེན་པ་དེ་ཡང་བྲལ། དེ་མདོར་ན་རྟག་ཆད་ཀྱི་ལྟ་བའི་ཞེན་པ་ཡོངས་རྫོགས་དུ་བྲལ་འགྲོ་གི་རེད་སོ། ད་དེ་བཤད་པ་རེད། ང་ཚོས་ཁ་སང་བཤད་བསྡད་ཡག་གི་སྐོར་དེ་ཁ་སང་ང་ཚོས་དེ་ནི་མགྱོགས་ཚོད་འདྲ་ཟེར་ན་མ་སླེབས་སོང་། འོ་དེ་གི་ཞེན་པ་རྟག་ཆད་ཀྱི་མཐའ་ལས་གྲོལ་གི་རེད་སོ། དེ་གི་རེད། ཞེས་པ་ལྟར་ཡོད་མེད་གང་རུང་དུ་ཞེན་པ་རྟག་ཆད་ཀྱི་མཐའ་ལས་གྲོལ་ཏེ། ཁ་སང་ང་ཚོས་གི་རྩ་བ་ཤེས་རབ་ཀྱི་ལུང་འཕངས་ནས་ད་བར་གྱི་གྲོལ་བ་ཡིན་པ་དེ་ན་རྒྱག་གི་ཡོད་རེད། དེ་རེད། ད་མཐའ་ལས་གྲོལ་ཏེ་ཟེར་ཏེ། ད་འདི་ནང་ལོགས་ནས་གང་ཟེར་ན་དེ་རྩ་ཚིག་གི་ནང་ལོགས་རྩ་ཚིག་དེ་ཡང་འགྲིག་གི་འགྲིག་གི་སོང་ལོ། དེ་གི་མངོན་པར་ཞེན་པ་བཀག་ནས་ནི་ཟེར་ཡ་དེའི་བར་ཐག་དེ་འབྲེལ་བཞག་པ་རེད། ཁ་སང་ང་ཚོས་ཐོབ་ཡ་དེ་དེ་ཙམ་ཐག་ཆོད་དོ། ད་འདི་ནས་བཟུང་དུ་རང་ལས་སྒྲུབ་ཏུ་ཅུང་ཟད་མེད་ཟེར་ཡ་དེའི་སྟེང་ནས་སླེབས་དགོས་རེད། ད་དེ་ལ་རང་ལས་སྒྲུབ་ཏུ་མེད་ཟེར་དེ་ད་ནི་དབུ་མ་པ་ལ་ཁས་ལེན་ཀུན་བྲལ་རེད་ལབ་རོ། དབུ་མ་པ་ལ་ཁས་ལེན་ཀུན་བྲལ་རེད་ཟེར་ཡ་གི་རྒྱུ་མཚན་དེ་རིགས་པ་འདི་ཚོས་གི་དཔྱད་ཡོང་པའི་གནས་སྐབས་སུ་ལ་ཁས་ལེན་རྒྱུ་ཞིག་རྙེད་གི་ཡོད་མ་རེད། དེ་རེད། ཡོད་པ་ཁས་ལེན་བྱེད་ག་ལེན་རྒྱུ་ཞིག་ག་རྙེད་གི་ཡོད་མ་རེད། མེད་པ་ཁས་ལེན་རྒྱུ་ཞིག་ག་རྙེད་གི་ཡོད་མ་རེད། དེ་རེད། དེ་ཡིན་དུས་དེ་ནས་ཡོད་པ་ཞིག་མ་རྙེད་པའི་དབང་དུ་བསམ་བློ་བཏང་ན། ད་ཆོས་ཐམས་ཅད་རྟེན་འབྲེལ་རེད། རྟེན་འབྲེལ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་མེད་པ་ཞིག་ག་རྙེད་གི་ཡོད་མ་རེད། ད་ཡོད་པ་ཡང་མ་རྙེད། མེད་པ་ཡང་མ་རྙེད་ན་ཡ་དེ་ནས་ད་མཐའ་བཞི་སྤྲོས་བྲལ་ཟེར་ཡ་དེ་དེ་ནས་འགྲོ་གི་རེད་བ། དེ་འདྲ་ཆགས་འགྲོ་གི་ཡོད་རེད། དེ་ནས་དེ་ག་ནང་བཞིན་གྱི་ད་ལྟ་ང་ཚོའི་ཐལ་འགྱུར་བ་དེ་ཉིད་ལ་འཇིག་རྟེན་རྒྱུ་རྒྱུད་ཟད་པ་མ་གཏོགས་པ་གི་ཐ་སྙད་ཀུན་རྫོབ་བདེན་པ་རང་ལུགས་སུ་ཁས་ལེན་ཡོད་མ་རེད་གསུངས་ནས། དེ་ནས་མི་བསྐྱོད་རྡོ་རྗེ་གིས་རྩལ་དུ་བཏོན་ནས་བཤད་བསྡད་ཀྱི་ཡོད་རེད་བ། དེ་ཚོ་ཡང་རིགས་པ་འདི་དག་གི་རྒྱུ་མཚན་ལ་བརྟེན་ནས་རེད། ཐ་སྙད་ཀུན་རྫོབ་བདེན་པ་ལ་དཔྱད་ཡོང་པའི་གནས་སྐབས་སུ་ལ་ཆོས་གང་ཡང་དེར་དེ་ལས་རྙེད་གི་མ་རེད། ཆོས་གང་ཡང་རིགས་པ་གི་བརྟག་དཔྱད་ཟེར་ནས་གལ་སྲིད་ཁས་ཞིག་བླང་བའི་དབང་དུ་བསམ་བློ་བཏང་ན། རིགས་པའི་བརྟག་དཔྱད་ཟེར་ནས་རིགས་པས་གྲུབ་པ་དེ་ཁས་ལེན་དགོས་རེད་བ། ད་ལྐུགས་པ་ཡིན་ན་ནི་གང་གང་དགོས་གི་མི་འདུག་བ། གང་གང་དགོས་གི་མི་འདུག་བ། སྔས་མ་དེ་ནས་ང་ཚོའི་ཕ་ཡུལ་ད་ལྟ་ཟུར་མང་དགོན་པ་ཡོད་བ། དེའི་དགོན་པ་ལ་དེ་ནས་དཔེ་ཆ་བཤད་དེ་ཟེར། ཁོ་བླ་མ་ལ་ཡིད་ཆེས་ཡག་པོ་ཡོད་ཡིན་ཟེར་རེད་ད། དེ་ནས་དཔེ་ཆ་བཤད་དེ་བདག་ཡོད་མ་རེད་ཟེར་བཤད་དེ། ད་ཁོང་བདག་ཡོད་མ་རེད་དྲིས་ཟེར་ར། དེ་ནས་མི་ཞིག་གིས་གནོད་གནོད་ཟེར་ནས་དེ་བདག་ཡོད་མ་རེད་པས་ལབ་འདུག་རོགས་པ་ཅིག་གིས་བདག་ཡོད་མ་རེད་ཟེར། གང་བྱས་ནས་བདག་ཡོད་མ་རེད་ཟེར་ན། ང་བླ་མས་གསུངས་སོང་ཟེར། བདག་ཡོད་མ་རེད་ལབ་གི་འདུག་ཟེར། དེ་རོགས་པ་ཅིག་དེ་ཨེ་ནུ་བལྟས་ནས་ཁབ་ཞིག་པུས་མོ་མགོ་ལ་བཙུགས་ཡིན་ཟེར་ར། ཨ་ཚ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 ་ལབ་ཡིན་ཟེར། ད་ཡང་ཁོར་བདག་འདུག་གས་ཟེར་ལབ་ནས་ག་ཟེར། ཚ་ད་ཚ་སོང་སྟེ་བདག་ད་ཡོད་གི་མ་རེད་ལབ། གང་ཡིན་ཟེར་དུས་བླ་མས་གསུངས་སོང་ལབ་གི་འདུག་ཟེར། བླ་མ་ལ་ཡིད་ཆེས་འདི་ཡག་པོ་ཡོད་ཡིན་ས་རེད། འོ་ཡ། དེ་ཡིན་དུས་དེ་ནས་ཁ་ཤས་ལ་རྐྱེན་ཞེ་དྲག་བསྟེན་དགོས་མི་འདུག་མ་གཏོགས། ད་ལྟ་ང་ཚོས་གི་དབུ་ཚད་ཀྱི་སྐད་ཆ་བཤད་པའི་གནས་སྐབས་སུ་ལ་རིགས་པ་གཞིར་བཞག་ནས་འགྲོ་གི་ཡོད་རེད་བ། རིགས་པ་གཞིར་བཞག་ནས་འགྲོ་བའི་གནས་སྐབས་སུ་ལ་དེ་ནས་ཁས་ལེན་ཟེར་ནས་འདྲ། ཁས་མི་ལེན་ཟེར་ནས་ཡང་འདྲ། ཅིག་ཕར་གཡུག་ཡག་ཞིག་དང་ཚུར་ལེན་ཡག་ཞིག་ཡོད་པ་ད་རིགས་པས་བརྟག་དཔྱད་བྱེད་དགོས་རེད་བ། ད་རིགས་པས་བརྟག་དཔྱད་བྱེད་ཡིན་པའི་གནས་སྐབས་སུ་ལ་དངོས་པོ་གང་ཡང་རྙེད་གི་ཡོད་མ་རེད། དངོས་པོ་གང་ཡང་མི་རྙེད་པའི་རྒྱུ་མཚན་དེ་ཉིད་ལ་བརྟེན་ནས་དེ་ནས་དབུ་མ་པ་ཁས་ལེན་ཀུན་བྲལ་ཟེར་ཡ་དེ་འགྲོ་རེད་བ། དེ་མ་གཏོགས་པ་གི་དེ་ལ་མགོ་གྲུང་པོ་དང་ཁྱེད་ཀྱི་སྐད་ཆ་གང་མ་རེད། མ་རབས་ཟེར་བའི་གི་སྐད་ཆ་གང་མ་རེད། དེ་ནས་ད་དོན་དག་རྡོག་རྡོག་དེ་རེད། དེ་ནས་ཡང་ན་ཚུར་ཁས་ལེན། རང་ལུགས་སུ་ཚུར་ཁས་ལེན་ཟེར། ཡང་ན་གཞན་ལུགས་སུ་ཟེར་ནས་ཕར་དགག་པར་ཟེར་བ་ལ་རིགས་པས་འགྲོ་དགོས་རེད་བ། རིགས་པ་གི་བརྟག་དཔྱད་བྱས་ནས་དེ་ནས་ཐོབ་བསྡད་ན། ཡང་ན་བདག་ཡོད་དེ་ནས་འཐད་ཕྱོགས་ཟེར་ནས་རང་ལུགས་སུ་བཞག་ཡང་ན་མི་མཐུན་ཕྱོགས་ཟེར་ནས་གཞན་ལུགས་སུ་དེ་བཞག་ནས་དགག་དགོས་རེད་བ། ད་ ད་རིགས་པ་གི་བརྟག་དཔྱད་ཟིན་པའི་གནས་སྐབས་སུ་ལ་གང་ཡང་རྙེད་རོགས་བྱེད་དགོས་མ་རེད་དེ་རེད། མི་རྙེད་རྒྱུ་བོ་དེ་ག་རེ་རྙེད་རོགས་བྱེད་མ་རེད། ཡོད་པ་ཟེར་ཡ་དེ་རྙེད་རོགས་བྱེད་དགོས་མ་རེད་དེ་རེད་ད། རིགས་པ་ཡོད་པ་ཟེར་ཡ་དེ་ཅིག་རྙེད་རོགས་ཟེར་ན་ད་དེ་ནས་ང་ཚོ་ལ་རྩ་བ་ཞིག་བཟུང་ས་ཞིག་ཡོད་རེད་ཁོ་དེ། ང་ཚོས་རི་མོ་འདྲ་ཅིག་བྲི་བར་ཟེར་པ་ལ་ཡང་གྱང་འདྲ་བོ་ཤོག་འདྲ་བོ་ཅིག་རྙེད་དགོས་འདུག་བ། དེ་རྙེད་པའི་དབང་དུ་བསམ་བློ་བཏང་བས་ན་དེ་ལྷ་དང་འདྲེ་དང་གདོན་ལ་སོགས་པ་ད་བུ་དང་བུ་མོ་ལ་སོགས་པ་ལག་པ་བདེ་པོ་ཞིག་ཡོད་ན་ག་རེ་ཡིན་ན་བྲི་ཡ་ཡོད་ར། དེ་མིན་ན་བྲི་ཡ་ཅག་མི་འདུག་བ། དེ་ནང་གི་ཡོད་པ་དེ་རྙེད་རོགས་བྱེད་གི་མ་རེད་དེ་རེད་ད། ཡོད་པ་དེ་རྙེད་རོགས་མ་ཟེར་ཚར་བ་ཇི་ལྟོ་ལ་དེ་ནས་ཚར་རེད་ད། ཚང་མ་རྟེན་འབྲེལ་རེད་བ། ཡོད་པ་ལ་ལྟོས་ནས་མེད་པ་བཏགས་ར། གཉིས་ཀ་ལ་ལྟོས་ནས་གཉིས་མིན་བཏགས་ར། དེ་ནས་དེ་གཞི་ཨ་མ་འདྲ་བོ་དེ་གྲུབ་རོགས་བྱེད་དགོས་མ་རེད། འོ་ད་དེ་འདྲ་ཟེར་ནས་དེ་ནས་བརྟག་དཔྱད་ཟེར་དུས་ཁས་ལེན་ཀུན་བྲལ་དུ་འགྲོ་གི་རེད་ཟེར་བ་ད་གནད་འགག་དེ་ཚོ་དེ་རེད། འོ་ཡ་དེ་དུས་དེ་ནས་ད་ཁྱེད་རྣམ་པའི་དཔེ་ཆ་ལ་ལྟོས་ཤོག་ཨ། ད་ང་ཚོས་དེ་ནས་ཁ་ཚང་གི་མཚམས་ནས་མར་འདོན་གི་ཡོད་གོ། དེ་གི་མཐའ་ལ་འགྲོ་གི་རེད། རང་གི་རང་ལུགས་ལ་སྒྲུབ་པར་བྱ་བའི་ཆོས་ཅུང་ཟད་ཀྱང་མེད་པ་ཟེར། ད་རང་གི་རང་ལུགས་ལ་ཟེར་དེ་དུས་རྒྱུན་དེ་ནས་ང་ཚོས་མི་དེ་ཚོ་གི་རིགས་པ་གི་ཕར་ལྟ་ཕར་ལྟ་ཡོང་བ་དང་དང་པོ་དེ་དང་པོའི་གནས་སྐབས་སུ་ལ་ཆེན་པོ་ཞིག་ལ་འཛིན་སྟངས་བྱེད་ཀྱི་རེད་བ། ཆེན་པོ་ཞིག་ལ་འཛིན་སྟངས་ཟེར་ག་རེ་ཡིན་ན་ཆེན་པོ་ཞིག་ལ་འཛིན་གྱི་རེད། དེ་ནས་རིགས་པ་གི་བརྟག་དཔྱད་ཟེར་ཡིན་པའི་གནས་སྐབས་སུ་ལ་དེ་ནས་ཆུང་དུ་ཆུང་དུ་འགྲོ་ནས་ཆུང་ཆུང་ཞིག་ལ་ལུས་འགྲོ་གི་འདུག་བ། ད་དེ་དཔེར་ན་དེ་ནི་བྱེ་བྲག་སྨྲ་བ་དང་མདོ་སྡེ་པ་དེ་ཚོས་ཀྱི་བྱེ་མདོ་རྣམ་པ་གཉིས་ཀྱི་དེ་ནི་སུ་བཟུང་བ་རྡུལ་ཕྲན་ཆ་མེད་ཡོད་ཟེར། རགས་པ་ཡོད་མ་རེད་ལབ་འོ་རེད་ད། རི་ར་བ་ཀ་བ་བུམ་པ་ཁང་ཁྱིམ་དེ་ཚོ་ཡོད་མ་རེད་ཟེར། ཆེན་པོ་དེ་ཚོ་ང་ཚོས་ཀྱི་བསམ་བསྡད་དུས་ཆེན་པོ་དེ་ཚོ་ཡོད་རེད་བསམ་རེད་བ། ཆུང་ཆུང་ཡིན་ན་དེ་ཚོ་ཡོད་མ་རེད་དྲན་གྱི་རེད་བ། མི་ཚོགས་གཅིག་གི་འཛིན་སྟངས་ལ་དེ་འདྲ་ར་ཆེན་པོ་དེ་ཡོད་རེད་ཟེར། ཡོད་དུས་ག་ཟེར་ན་རི་ཆེན་པོ་དེ་འདུག་བ། མི་ཆེན་པོ་དེ་འདུག་བ་ཟེར། ང་ཚོ་གི་ཆེན་པོ་ཞིག་ལ་ཡ་བསམ་བློ་བཏང་ར། དེ་ཡིན་དུས་རིགས་པའི་བརྟག་དཔྱད་ཟེར་བའི་གནས་སྐབས་སུ་ལ་དེ་རྙེད་གི་མ་རེད། མར་ཆུང་ཆུང་སུ་ཆུང་ཆུང་དུ་ནས་ལུས་འགྲོ་གི་རེད། འཛིན་པ་དེ་ལུས་འགྲོ་གི་རེད། དེ་ཡིན་དུས་དེའི་ག་དེ་ནི་ཆེན་པོ་དེ་ཚོ་མེད་པ་མ་ཚད་པ་གི་ཆུང་ཆུང་དེ་ཡང་ཡོད་མ་རེད་ཟེར་ཟིག་ལ། འདི་ན་ནི་ལོག་འདུག་བ། རང་གི་རང་ལུགས་ལ་སྒྲུབ་པར་བྱ་བའི་ཆོས་ཅུང་ཟད་ཀྱང་མེད་པ་ལབ་རེད་དེ་རེད། རིགས་པ་གི་བརྟག་དཔྱད་བྱེད་དགོས་རེད། རིགས་པའི་བརྟག་དཔྱད་ཟེར་དུས་ཡོད་མེད་མ་རྙེད་རེད། ཡོད་མེད་མ་རྙེད་པ་ཟེར་ནས་མཐའ་མ་ག་རེ་འགྲོ་སོང་བ་རེད་ཟེར་དུས། དེ་ནས་རང་ཆོས་ཐམས་ཅད་སྐྱེ་བ་མེད་པའི་གི་རང་བཞིན་དེ་ཉིད་ལ་འགྱུར་འགྲོ་གི་རེད་ལབ་ར། ཆོས་ཐམས་ཅད་སྐྱེ་བ་མེད་པ་ཆགས་ཚར་ན་དེ་ནས་མེད་རེད། ང་ཚོས་མོ་གཤམ་བུ་མེད་པའི་རྒྱུ་མཚན་དེ་མ་སྐྱེས་པ་རེད། རི་བོང་གི་རྭ་ཡང་མེད་པའི་རྒྱུ་མཚན་དེ་མ་སྐྱེས་པ་རེད། དེ་ནས་དེ་ག་ནང་གི་ཐར་མདོ་ནང་ལོགས་ལ་སྦལ་པ་སྤུ་དང་ལ་སོགས་པ་ལབ་ཡོད་དེ་ཚོ་ཐམས་ཅད་ཡང་མ་སྐྱེས་པ་རེད། དེ་འདྲ་བྱས་ནས་དེ་ནས་མེད་འགྲོ་གི་ཡ་རེད་གསུངས་ཏེ་ཁྱེད་རང་ཅུང་ཟད་ཀྱང་མེད་པ། དེ་ཡང་མེད་པའི་གི་ཚུལ་དེ་རྩོད་ཟློག་ལས། ད་དེ་གི་རང་ལུགས་ལ་བསྒྲུབ་བྱ་དང་ཁས་ལེན་ཀུན་བྲལ་ཡིན་པ་དེ། གལ་ཏེ་ངེད་དམ་སྐྱེ་འགའ་ཡོད་ཟེར་དེ་བཤད་རེད། ད་དེ་འདི་དེ་རྩོད་སྤོང་རེད། ཡིན་གྱི་བོ་ད་དབུ་མའི་རྩོད་སྤོང་རེད་དེ་རེད། གང་ཡིན་ཟེར་དུས་དབུ་མ་གི་རིགས་པ་དེ་ཉིད་ཀྱིས་དེ་ནི་དོན་དམ་གཏན་ལ་འབེབས་བྱེད་ཀྱི་རིགས་པ་དེ་ཚོ་འོག་ནས་སླེབས་ཡོང་རེད། རྟེན་འབྲེལ་ཆེན་མོའི་རིགས་པ་ལ་སོགས་པ་རིགས་པ་མང་པོ་ཞིག་ཡོད་རེད་བ། རིགས་པ་མང་པོ་ཞིག་གི་བརྟག་དཔྱད་བྱས་ཡོང་པའི་གནས་སྐབས་སུ་ལ་ད་གང་ཡང་རྙེད་རོགས་བྱེད་དགོས་མ་རེད། དེ་ནི་ཕྱི་རོལ་མུ་སྟེགས་པའི་དེ་ནི་བདག་རྟག་པ་ལ་སོགས་པ་དང་ད་ག་ནང་བཞིན་གྲངས་ཅན་པའི་དེ་ནི་གཙོ་བོ་ལ་སོགས་པའི་གི་དངོས་པོ་དེ་ཚོ་ཡང་རྙེད་དགོས་མ་རེད། ད་ག་ནང་བཞིན་ནང་པ་སངས་རྒྱས་པ་གི་མདོ་སྡེ་པའི་གི་ཟེར་དུས་མདོ་སྡེ་པ་སུ་བཟུང་བའི་རྡུལ་ཕྲན་ཆ་མེད་དང་ནང་ཤེས་པ་སྐད་ཅིག་ཆ་མེད་ཟེར་ཡ་དེ་ཡང་གྲུབ་རོགས་བྱེད་དགོས་མ་རེད། ད་ནི་སེམས་ཙམ་པ་གི་མདོ་སྡེ་པའི་གཉིས་སྟོང་གི་ཤེས་པ་དེ་ཡང་གྲུབ་རོགས་བྱེད་དགོས་མ་རེད། གང་ཡང་གྲུབ་རོགས་བྱེད་དགོས་མ་རེད། ད་གྲུབ་རོགས་མི་བྱེད་ཡོང་དུས་དེའི་མཚམས་ལ་དེ་མ་གྲུབ་པའི་ཞིག་དགག་པ་དང་རིགས་པ་གནོད་པ་འཕེན་ཡོང་པའི་གནས་སྐབས་སུ་ལ་ལམ་སང་མིའི་རྣམ་རྟོག་ལ་ཤར་ཡོང་ར། མི་ཟེར་ཡ་དེ་རྣམ་རྟོག་སྐྱེ་ཡ་དེ་ཁོ་རང་གི་ཆོས་ཉིད་འདྲ་པོ་རེད་འདུག་བ། དེ་ནས་ངས་ཁྱེད་ཚོ་ལ་ག་འདྲ་སྙིང་རྗེ་བོ་འདི་ལབ་ན་ཁྱེད་ཚོས་ཚོ་ལམ་སང་མཁན་པོ་ག་སྙིང་རྗེ་བོ་རེད་དྲན་གི་རེད། ལམ་སང་ལབ་ཀྱང་འདྲ་མ་ལབ་ཀྱང་། ངས་ཁྱེད་ཚོ་མ་རབས་རེད་རྐུན་མ་རེད་ལབ་ན་གི་ང་ཚོ་ལ་གང་ཡོད་རེད། རྒན་པོ་ཁོ་རང་ལ་འདི་འདྲ་མ་གཏོགས་མེད་པ་ལ་ཆོ་མེད་རྒྱུ་འདི་ང་ཚོ་ལ་ད་ཡག་པོ་ག་བ་ཡོད་རེད་དྲན། ལམ་སང་སྡུག་ག་ཞིག་དྲན་ཡོང་འགྲོ་བ། དེ་སེམས་ཅན་གྱི་འགྲོ་སྟངས་རེད་འདུག་བ། སེམས་ཀྱི་ཆགས་སྟངས་རེད་འདུག་བ། དེ་འདི་དབུ་མའི་རིགས་པ་གི་ཚང་མ་ལ་སྐྱོན་ཅན་རེད་སྐྱོན་ཅན་ཟེར་རིགས་པ་གནོད་བྱེད་འཕེན་ཡོང་པའི་གནས་སྐབས་སུ་ལམ་སང་སོང་བ་དེ་ཚོ་དྲན་ནས་དེ་ཁྱོད་རང་ཡང་སྐྱོན་ཅན་རེད་བ་ལབ་ར། ཁྱོད་ཀྱི་ཁྱོད་དེ་ང་ཚོ་གཅིག་པུ་སྐྱོན་བརྗོད་པ་མ་རེད་ཟེར། ཁྱོད་རང་ཡང་སྐྱོན་ཅན་རེད་ཟེར། དཔེར་ན་ངས་དེ་ནས་ཁྱོད་ཚོ་གི་ལུས་དེ་དེ་ནས་གདོས་བཅས་ཤ་ཁྲག་གི་ཕུང་པོ་མི་གཙང་བ་རྫས་ངན་36་དང་ལྡན་པ་རེད་ཟེར་ནས་སྐད་ཆ་བཤད་པ་ཡིན་ན་ལམ་སང་ཁྱེད་ཚོས་ཚུར་དྲན་གི་རེད། མཁན་པོ་ཁོ་རང་གི་ལུས་དེ་དེ་འདྲ་གཙང་མ་ཞིག་ག་བ་ཡིན་གྱི་རེད། ཤ་ཁྲག་གི་ཕུང་པོ་མི་གཙང་བ་རེད་བ་ཟེར་ལམ་སང་ཚུར་འཁོར་ཡོང་རོགས། དེ་ནང་བཞིན་ཞིག་གི་དབུ་མ་པ་དེ་ཉིད་སྐྱོན་ཅན་རེད་ལབ་དུས་ད་དེ་གི་ལན་དེ་རེད། རྩོད་སྤོང་གི་ལན་དེ་ཉིད་ལ། རེད་ཟེར། གལ་སྲིད་ང་ལ་ཁས་ལེན་བྱེད་པ་ཡོད་པའི་དབང་དུ་བསམ་བློ་བཏང་བ་ཡིན་ན། ངས་དངོས་སྨྲ་བ་ལ་ཕར་འཕངས་བཞག་པ་གི་རིགས་པ་གནོད་བྱེད་ཡོངས་རྫོགས་ངོ་སྟེང་ན་སླེབས་ཡོང་གི་རེད་ཟེར་རེད། ད་རིགས་པ་ཟེར་ཡ་དེ་ཁོ་ཁྱད་པར་ཡོད་མ་རེད། གྲི་འདྲ་བོ་ཞིག་ཡིན་ན་ཕར་དགྲ་ལ་བརྒྱབ་ན་བསད་ཤོར་གི་འདུག་ཚུར་སྐྱེ་དམན་སྤུ་གུ་ལ་བརྒྱབ་ན་བསད་ཤོར་གི་འདུག་ག་བ་ལ་བརྒྱབ་ན་གྲི་དེ་གི་བསད་ཤོར་གི་འདུག་བ། དེ་ནང་བཞིན་ཞིག་གི་རང་ལུགས་དང་གཞན་ལུགས་ཟེར་བ་ཞིག་ལུས་གི་མ་རེད། རིགས་པ་ག་རེ་ཡིན་ན་དགག་འགྲོ་གི་རེད། དེ་རེད། ཡིན་ན་ཡང་ད་དེ་རེད་དེ། ཡིན་ན་ཡང་ང་ལ་དེ་ནས་གཅིག་ཏུ་ཡོད་མ་རེད་ལབ་རེད། དེ་རེད་ད། གང་ཡིན་ཟེར་ན་ང་ཚོས་འདྲེ་ལ་དེ་ནས་དཔེར་ན་འདྲེ་ལ་དེ་ནས་གྲི་བརྒྱབ་ནས་བསད་གི་བསད་ཐུབ་མ་རེད་ཟེར། གང་ཡིན་ཟེར་ན་ང་ཚོའི་གི་ལུས་ནང་བཞིན་གྱི་ཁོ་ལ་མེད་འདུག་བ། དེ་མེད་པའི་རྒྱུ་མཚན་བརྟེན་ནས་སད་ཐུབ་ཀྱི་ཡོད་མ་རེད། དེ་ནང་བཞིན་ཞིག་གི་དབུ་མ་པ་ལ་ཡང་རང་ཁས་ལེན་བྱས་ཡོད་པའི་དངོས་པོའི་འཛིན་པ་ཞིག་ཡོད་ནས་བཟུང་སྟེ་རིགས་པ་གནོད་བྱེད་དེ་ཚོ་འབབ་འོང་གི་ཡོད་རེད། ཡིན་ན་ཡང་རིགས་པ་གནོད་བྱེད་དེ་མི་འབབ་པའི་རྒྱུ་མཚན་དེ་ང་ལ་ཁས་ལེན་ཡོད་མ་རེད་ལབ་རེད། དེ་རེད་ད། ཁས་ལེན་གྱི་ཡོད་མ་རེད། ཁས་ལེན་ཡ་མེད་པའི་རྒྱུ་མཚན་དེ་མགོ་གྲུང་པོ་ཟེར་ནས་ཁས་མ་བླངས་པ་མ་ཡིན་པ། ཆོས་ཁོ་རང་གི་རང་བཞིན་དེ་སྐྱེ་མེད་ཡིན་དུས་ཁས་ལེན་རྒྱུ་ཞིག་མ་རྙེད་ནས་ཁས་ལེན་ཀུན་བྲལ་དུ་ཆགས་སོང་བ་རེད་ལབ་རེད། ད་དེའི་གི་ལན་དེ་རེད། དེ་རེད། དེ་འདི་རྩོད་ཟློག་ལས་གལ་ཏེ་ངེས་དམ་སྐྱེ་འགལ་ཡོད་ཟེར། གལ་ཏེ་ཟེར་རྟག་པ་མཐར་བཟུང་གི་དཔེ་བཅོས་ནས་དབུ་མ་ངེས་ཟེར་ཡ་ད་དབུ་མ་པ་རེད། དེ་གི་དམ་བཅས་པ་འགའ་ཡང་ཡོད་ན་ཟེར་ཏེ་ད་དེ་ག་རེ་ཡིན་ན་ཁྱད་པར་ཡོད་མ་རེད། ཕྱི་རོལ་གྱི་ཡུལ་དེ་ལ་དེ་ནས་དཔེར་ན་འཇིག་རྟེན་བྱེད་པོ་ཡོད་རེད་ཟེར་དམ་བཅས་ན་འགྲིག་གི་ཡོད་རེད། ཡང་ན་དེ་ནས་སུ་གཟུང་བ་རྡུལ་ཕྲན་ཆ་མེད་ཡོད་རེད་ཟེར་ན་འགྲིག་གི་ཡོད་རེད། ཡང་ན་ནང་ཤེས་པ་སྐད་ཅིག་ཆ་མེད་ཡོད་རེད་ཟེར་བ་ནང་བཞིན་དམ་བཅས་ན་འགྲིག་གི་ཡོད་རེད། ད་འདི་གང་ལྟར་ཁྱད་ཡོད་མ་རེད་ད། གལ་ཏེ་དམ་བཅའ་ཞིག་ཡོད་ནས་བཟུང་སྟེ་ཟེར་ཏེ་དེ་ཡང་གང་དམ་བཅའ་བ་འགའ་ཞིག་ཡོད་ན་ཟེར། ད་གང་ཡང་རུང་བ་ཞིག་ཡོད་ན་ཞེས་པའི་དོན་དག་རེད། དེ་ཡོད་ན། དེས་ན་ཟེར་ད་དམ་བཅའ་ཡོད་པའི་རྒྱུ་མཚན་དེ་རེད། ད་ང་ལ་ཁས་ལེན་ར་འདི་དམ་བཅའ་ཟེར་ཏེ་རང་ལུགས་ཀྱི་ཁས་ལེན་རེད། ད་ང་ལུགས་སྲོལ་ཡིན་ཟེར་བའི་ཁས་ལེན་དེ་རེད། དེའི་གི་ཁས་ལེན་དེ་ཡོད་ན་རྒྱུ་མཚན་དེ་ག་རང་གི་ང་སྐྱོན་དང་བཅས་པ་ཆགས་བསྡད་ཡོད་རེད་ཟེར། གང་ཞེ་ན་ཁས་ལེན་པ་དེ་ཚོ་ཐམས་ཅད་དོན་དག་རྡོག་རྡོག་བོ་དེ་གང་བྱེད་དུ་ཡོད་ཀྱི་འདུག་ཟེར་དུས་གནས་སྐབས་སུ་ལ་ང་ཚོའི་རྨི་ལམ་གྱི་དེ་ནི་སྣང་བ་དེ་ཚོ་དངོས་པོ་ལ་བཟུང་བསྡད་པ་དང་གཅིག་པ་གཅིག་རྐྱང་རེད་འདུག་བ། རྨི་ལམ་གྱི་སྣང་བ་དེ་གང་ཞིག་རྨི་ལམ་གྱི་སྣང་བ་དེ་བདེན་པ་ཡོད་མ་རེད་ད། རྨི་ལམ་གྱི་སྣང་བ་རང་བཞིན་ཁོ་རང་ལ་བདེན་པ་མེད་པའི་རྒྱུ་མཚན་ལ་བརྟེན་ནས་རྨི་ལམ་བུ་མོ་མཛེས་མ་ལ་བཟུང་ན་འདྲ། རྨི་ལམ་བུ་མོ་དེ་ནི་བཙོག་པ་ཞིག་ལ་བཟུང་ན་འདྲ། རྨི་ལམ་བུ་མོ་ལྷ་མོ་ལ་བཟུང་ན་འདྲ། རྨི་ལམ་བུ་མོ་འདྲེ་མོ་ལ་བཟུང་ན་འདྲ། ཁྱད་པར་རྩ་བ་ནས་ཡོད་མ་རེད། གང་ཟེར་ན་མེད་པ་ལ་གཅིག་འཛིན་འདུག་གོ་རོ། དེ་ཡུལ་དངོས་ཀྱི་དོན་དག་དང་མི་མཐུན་པ་རེད་བ། དེའི་རྒྱུ་མཚན་ལ་བརྟེན་ནས་ག་རེ་ལ་འཛིན་ན་ཡང་འཁྲུལ་སྣང་རེད་བ། ལོག་རྟོག་རེད། དཔེ་དེ་བཞིན་དུ་ང་ཚོའི་གི་དེ་ནས་སུ་དང་ནང་གི་འདུས་པའི་གི་ད་འཁོར་འདས་ཀྱི་ཆོས་གང་ཡང་རུང་བ་ཞིག་འཛིན་པ་ཡིན་ན་དེ་ཚོ་ཚང་མ་ཐམས་ཅད་འཁྲུལ་སྣང་གི་རང་བཞིན་མ་གཏོགས་པ་གི་དོན་དུ་མེད་པའི་རྒྱུ་མཚན་ལ་ཡིན་བརྟེན་ཡིན་པའི་རྒྱུ་མཚན་ལ་བརྟེན་ནས་དེ་ནས་སྐྱོན་དུ་འགྱུར་གི་རེད་ཟེར་རེད། དེས་ན་ཟེར། མེད་པ་ལ་ཕྱིན་ཅི་ལོག་ཏུ་སྒྲོ་བཏགས་པ་གི་ཡིན་པའི་རྒྱུ་མཚན་ལ་བརྟེན་ནས་དོན་དང་མཐུན་པའི་རིགས་པ་གིས་དཔྱད་ཡོང་པའི་གནས་སྐབས་སུ་ལ་དེ་ནས་ང་ལ་100%་སྐྱོན་དུ་ཡོད་རེད་ལབ་རེད། ང་ལ་དང་སྐྱོན་དུ་ཡོད་ཟེར། ད་དེ་དུས་ཀླུ་སྒྲུབ་ཀྱིས་ཁས་བླངས་པ་ཡིན་ན་འདྲ། ཟླ་བ་གྲགས་པས་ཁས་བླངས་པ་ཡིན་ན་འདྲ། ཁས་ལེན་མཁན་གྱི་ཡུལ་ནས་བཟུང་སྟེ་ད་དེ་ལ་སྐྱོན་དུ་འགྱུར་བ་ཧོ་ཡོད་རེད། དེར་ཡོད་དེ་ཟེར། ཡིན་ན་ཡང་ང་དབུ་མ་པ་ལ་སྐྱོན་དུ་ཡོང་གི་མ་རེད་ཟེར། གང་ཟེར་ན་ང་ལ་དམ་བཅའ་རྩ་བ་ཉིད་ནས་ཡོད་མ་རེད་ཟེར་རེད་དེ། དམ་བཅའ་ཡ་ད་དབུ་མ་པ་ག་དེ་ནས་ད་ཀུན་རྫོབ་བདེན་པའི་གནས་སྐབས་སུ་ལ་ཡང་དམ་བཅའ་མེད། ད་ཐལ་འགྱུར་བ་འདྲ་རེད་བ། ད་ནང་བཞིན་གྱི་དེ་ནས་ད་ལྟ་དོན་དམ་བདེན་པའི་དེ་གནས་སྐབས་སུ་ལ་ཡང་ཁས་ལེན་མེད་དེ་རེད། དེ་ཡིན་དགོས་མ་རེད། ད་ཀུན་རྫོབ་བདེན་པའི་བདེན་གཉིས་དེ་གང་ཟེར་གི་ཟེར་ན་སོ་སོ་སྐྱེ་བོའི་མཐོང་སྣང་དེ་ཉིད་ལ་ཀུན་རྫོབ་བདེན་པ་ཞེས་ཟེར་མིང་བཏགས། ད་ནི་འཕགས་པ་རྣམས་ཀྱི་གཟིགས་སྣང་དེ་ཉིད་ལ་ད་འཕགས་པ་རྣམས་ཀྱིས་དེ་ཡང་གཟིགས་ཡག་དེ་ཡང་དོན་དམ་དུ་ད་ནི་གཟིགས་པ་དོན་དམ་མཉམ་གཞག་གི་སྐབས་སུ་གཟིགས་པ་ར། དེ་ལ་དེ་ནི་དོན་དམ་བདེན་པ་ཟེར་ནས་ད་མཐོང་པ་མཐོང་མཁན་གང་ཟག་མ་འདྲ་བ་གཉིས་ཀྱིས་མཐོང་བ་དེ་ཉིད་གཞིར་བཞག་ནས་བདེན་གཉིས་བཏགས་པ་ཙམ་མ་གཏོགས་པ་གིས་དེ་ནི་རང་ལུགས་ལོགས་སུ་རིགས་པས་བསྒྲུབས་ནས་གྲུབ་ནས་བཞག་པ་ཞིག་རྩ་བ་ཉིད་ནས་ཡོད་མ་རེད་གསུངས་ཏེ་ཞེས་རེད། ག་ལ་ང་ལ་དམ་བཅའ་མེད་པས་ན། ང་ལ་སྐྱོན་མེད་ཁོ་མ་ཡིན། ང་ལ་སྐྱོན་དེ་ནི་ཆེ་ཆུང་གང་ཡང་ཡོད་མ་རེད་གསུངས་རེད་ཞེས། ཁས་ལེན་ཀུན་བྲལ་གྱི་ལྟ་བ་ལ་དེ་དུས་གཞི་ནས་སླེབས་པའོ་རེད། དེ་རེད་ད། ང་ཚོས་རིགས་པ་བརྟག་དཔྱད་ཟེར་འདི་ཡིན་རྒྱུ་དེ་ནི་དེ་ཟེར་ར་ད། དངོས་པོའི་གི་ཆོས་འདི་དག་ཐམས་ཅད་ལ་ད་ང་ཚོས་ཐ་སྙད་ད་ཅི་གཙང་མ་གི་རྩ་བ་དེ་ལྷན་སྐྱེས་ཡིན་པ་སོང་ཙང་ལྷན་སྐྱེས་ཀྱི་ང་ཚོའི་འཛིན་སྟངས་ལ་སྣང་བསྡད་པའི་ཀ་བུམ་ལ་སོགས་པའི་དངོས་པོའི་གི་ཆོས་འདི་དག་ཐམས་ཅད་རྩོད་གཞི་ཆོས་ཅན་ལ་བཞག་དེ་ལ་དོན་དམ་དཔྱོད་བྱེད་ཀྱི་རིགས་པ་གི་བརྟག་དཔྱད་ཟེར་ཡོང་པའི་གནས་སྐབས་སུ་ལ་གང་ཡང་མ་རྙེད་པའི་རྒྱུ་མཚན་ལ་བརྟེན་ནས་ཁས་ལེན་ཀུན་བྲལ་གྱི་ལྟ་བ་ལ་གཞི་ནས་སླེབས་དགོས་ཡོད་རེད་ལབ་རེད། ཞེས་པའི་ཁས་ལེན་ཀུན་བྲལ་གྱི་ལྟ་བ་ལ་དེ་ནས་དེའི་གནས་སྐབས་སུ་ལ་སླེབས་པ་ཡིན་ནོ་གསུངས་ཏེ། ད་རང་ལ་སྒྲུབ་འདོད་ཅུང་ཟད་མེད་ཟེར་དེ་ཡང་དེའི་གི་འགྲེལ་བ་དེ་རེད་ད། ད་འདིའི་ནང་ལོགས་ནས་དེ་ནས་རྟག་ཆད་ཀྱི་ལྟ་བ་ཟེར་ད་དང་པོ་དགག་ཡ་དེ་ནས་ཡང་དག་གི་ལྟ་བ་སྐབས་སུ་དགག་བསྡད་ཡ་གི་དེ་ནས་ཁ་ཚང་ཡ་དེ་ཉེས་པ་ཐམས་ཅད་ཀྱི་འབྱུང་གནས་རེད་ཟེར་བ་ཞིག་ཅིག་ཡོད། འོ་ད་དེ་ཚོའི་གི་སྐོར་དུ་རེད། དེ་ལ་དེ་ནས་ཆད་ལྟ་ལབ་ར། དེ་ནས་དངོས་པོ་ཡོད་པར་བལྟ་བསྡད་པ་དེ་ཉིད་ལ་རྗེས་མ་ཡོད་པར་དེ་ནས་མཐའ་བྲལ་གྱི་ལྟ་བ་སྐབས་སུ་དུས་ཟིན་པ་ན་ཡུན་རིང་པོ་ནས་དངོས་པོར་ཞེན་པ་ལ་ཞེན་བསྡད་པས། དེའི་གི་དངོས་ཞེན་དེ་གཙོ་བོ་ཡོད་ལྟ་རེད་བ། དེའི་ནང་ལ་ཡོད་ལྟ་དང་མེད་ལྟ་ཟེར་ནའི་འདྲ། ཆད་ལྟ་དང་རྟག་ལྟ་ཟེར་ནའི་འདྲ། ད་དེའི་རྣམ་པ་གཉིས་དེ་བཤད་པ་རེད། ད་དེ་ལ་འཕྲོས་དོན་ཞེས་བཤད་ཡིན་དགོས་ཡོད་རེད། འདིའི་ནང་དེ་ནི་ལྟ་བ་སླེབས་པ་ཡིན་ནོ་ཟེར་བའི་གནས་སྐབས་སུ་ལ་ཚིག་འགྲེལ་དེ་གྲུབ་པ་རེད། དེ་རེད། ད་འདིའི་གི་རྟག་ཆད་དེ་ཉིད་ལ་འདིར་རྟག་ཆད་ལ་ལབ་འདུག་ད་འདིའི་གི་ཡང་དེ་ནས་གོང་དེ་ནས་མཐའ་བྲལ་གྱི་ལྟ་བ་མགོ་བཟུང་ས་དེ་ནས་མ་ཚིག་ཁ་ཤས་ཤིག་འདུག་བ། དེའི་ཚིག་དེ་ཚོ་མང་ཆེ་བ་དེ་ནས་ཟླ་བ་གྲགས་པའི་རིགས་པ་60་མའི་འགྲེལ་བ་རེད། རིགས་པ་60་པའི་འགྲེལ་བ་རེད། དེའི་ཚིག་དེ་ཚོ་རེད། ཡང་ཇི་མ་ཇི་བཞིན་དུ་ཡོད་མ་རེད་ད། ཇི་མ་ཇི་བཞིན་དུ་ཡོད་མ་རེད། ག་ལེ་ཡར་བླངས་ནས་སྔོན་མ་ང་དང་པོ་བརྩམས་གོང་དུ་ཡིན་ན་ཚིག་དེ་ཚོ་མང་ཆེ་རེ་རེ་བཞིན་དུ་ང་ལ་བཤད་ཡ་ཡིན་ས་ཡོད། ག་ནས་བླངས་པ་ཡིན་དེ་ད་དེང་སང་ཡག་པོ་ད་དྲན་གི་མི་འདུག་དེའི་ཚིག་དེ་ཚོ་མང་ཆེ་བ་རིགས་པ་60་པ་གི་ཚིག་རེད། ད་འདི་གི་བར་ཐག་དེ་ལུང་དྲངས་པ་ནི་ལུང་དྲངས་པ་རེད་ལ། དེ་ནས་དེའི་བར་ཐག་ལ་མཚམས་སྦྱར་ཏོག་ཙམ་ཏོག་ཙམ་བཤད་ནས་མར་འགྲོ་འདུག་བ། དེ་སོགས་ནས་དེ་ནས་ད་ལུང་དེ་ཚོ་གི་དོན་དག་དེ་ཏོག་ཙམ་ཏོག་ཙམ་བཤད་པ་རེད་བ། ད་ད་ལྟ་འདི་ནས་འདིར་རྟ་ཁལ་ལ་ཟེར་བ་ཞིག་བཤད་འདུག་ག་འདི་ནས་དེ་ནས་འབྲུག་པ་པདྨ་དཀར་པོའི་དེ་ནས་ས་ཆེན་རྒྱལ་པོ་གན་མཛོད་ཟེར་བ་ཞིག་ཡོད། དེའི་ནང་ལོགས་ལ་བྲིས་བཞིན་འདུག་དེ་ནས་ངས་ཚུར་འཁོར་ཡོང་བ་རེད། རྟ་ཁལ་གྱི་ངོས་འཛིན་དེ་ལ་ཡག་པོ་འདྲ་འདུག་བསམ་སོང་། སྔོན་མ་ནས་མཐོང་མྱོང་ཡོད། དེ་ནས་ཚུར་ཀོ་པི་ཟིན་འཁོར་ཡོང་བ། ད་ཚང་མ་མང་ཆེ་བ་ཀོ་པི་འདྲ་བོ་རེད། ཁ་ཤས་ཁ་ཤས་ད་མ་རེད། ཡང་མཚམས་མཚམས་ཡང་ཏོག་ཙམ་འཕྲོད་ལ་མ་འཕྲོད་ལས་ཀ་ཅི་ཕར་ཞིག་བཅུག་དགོས་པ་ཆགས་ཀྱི་འདུག་ད་དེ་འདྲའི་དེ་འདྲའི་ཟིན་དུ་མང་པོ་ཞིག་ནས་འཁོར་ཡོང་བ་རེད། མ་གཞི་དེ་ནས་འདི་མཇུག་ལ་བྲིས་ཤོག་རེད་ད། བྲིས་ཤོག་རེད། ཚིགས་བཅད་ལྷུག་ཟེར་ནས་བྲིས་ཤོག་རེད། དེ་ནས་དབྱིན་ཇི་གི་གཅིག་ལབ་དགོས་རེད་ཟེར་དེ་འདྲའི་འདྲ་ཆགས་སོང་བ་རེད་ད། དེ་ནས་དེབ་གཅིག་ནས་དཔེ་བཤུས་ན་རྐུ་མ་རྟགས་རེད་ཟེར། རྐུ་མ་ལབ་རེད་ཟེར། དེབ་གཅིག་ནས་དཔེ་བཤུས་ན། དེབ་མང་པོ་ནས་དཔེ་བཤུས་འོང་དུས་དེ་ནས་དེ་ལ་དེ་ནས་ཉམས་ཞིབ་ཟེར་ནས་མཁས་པ་ལ་མཚོན་འགྲོ་ཟེར། དེབ་མང་པོ་ནས་རྐུ་མ་རྒྱག་ར། དེ་ངས་ཡང་དེ་ཟེར་ནས་དེ་ནས་མང་པོ་ཞིག་ནས་ཚུར་རྐུ་མ་རྒྱག་ནས་དཔེ་བཤུས་རྒྱུ་རེད། དེ་འདི་ཁ་སང་ཡག་གི་མགོ་དེ་རིགས་པ་60་པ་ལུང་འཕེན་དུས་སུ་དེའི་གི་སྐོར་དུ་ཚོ་མང་ཆེ་བ་ད་ཚིག་ཁ་ཤས་གང་ཤེས་མ་གཏོགས་པ་གི་མང་ཆེ་བ་རིགས་པ་60་པ་ཟླ་བ་གྲགས་པའི་འགྲེལ་བ་དེའི་དགོངས་པ་རེད། ད་ལྟ་འདི་ནས་བཤད་བསྡད་ཡ་དེ་ཚོ་དེ་ནས་བས་ཁོ་ར་ལུང་འཕངས་དེ་ནས་ལུང་ཕར་བསྒྲིགས་བཞག་པ་ར། དེའི་དོན་དག་ར། ད་འདི་རྟ་ཁལ་ཟེར་ཡ་དེ་འབྲུག་པ་པད་དཀར་དེ་ན་འདུག་དེ་ནས་ངས་ཁོ་ཡང་འདི་ར་རྟ་ཁལ་ལ་ཟེར། བདག་ཏུ་ལྟ་བས་ཟེར། བདག་ཏུ་ལྟ་བ་ཟེར། རྟ་ཁལ་རང་དབང་ཅན་གྱི་བདག་ཟེར་ཡ་དེ་རེད། རྟ་ཁལ་རང་དབང་ཅན་གྱི་བདག་དེ་ནས་རྟག་པ་རེད། གཅིག་པུ་རེད། རང་དབང་རེད་ཟེར། ད་དང་པོ་ཡོད་པ་ཞིག་ཟེར། དེ་ནས་དེའི་སྟེང་དེ་ཉིད་ལ་མང་པོ་སྒྲོ་བཏགས་ཟེར་ར། ད་དེ་ལ་དེ་ནས་གང་ཟག་གི་བདག་ཏུ་ལྟ་བ་བདག་ལྟ་ལ་ཀུན་བརྟགས་དེ་ཉིད་ལ་ནི་མུ་སྟེགས་གྲངས་ཅན་པས་དེ་ནས་སྙིང་གི་མཚམས་དེ་གན་ག་ལ་ད་གང་ངས་རྒྱ་གཞུང་ནས་མཐོང་མ་སོང་། ད་དགེ་རྒན་གྱིས་དེ་འདྲ་བཤད་བསྡད་གི་རེད། ཁྱེད་ཚོ་མ་གཞི་ངས་དཔེ་ཆ་ཞིབ་ཕྲ་མཐོང་མྱོང་མེད་ཡ། ཡག་དེ་ཡིན་གྱི་ར། དེ་ནས་བདག་ཤེས་རབ་ཀྱི་སྐྱེས་བུ་ཞེས་བྱ་བ་དེ་ནི། ཆེ་སྟེ་མཐེ་བོང་ཙམ། ཆུང་སྟེ་ཡུངས་ཀར་གྱི་འབྲུ་ཙམ། ཆེ་ཆུང་མ་ངེས་པ་རྒྱལ་པོ་གདན་ལ་བཞུགས་པ་ལྟ་བུ། དེ་ནི་ཅིག་ཡོད་པ་ཞིག་སྙིང་དཀར་ནག་ཚང་ལ་ཡོད་པ་ཞིག་ཅིག་འཛིན་འདུག་གི་རེད་ཟེར། དེ་འདྲ་ཞེས་བཤད་དེར་མུ་སྟེགས་གྲངས་ཅན་པས་དེ་གི་བདག་ལྟ་ར། དེ་གི་རྟག་པ་དེ་ནི་བདག་ཏུ་ལྟ་བ་འདྲ་བོ། ད་དེ་མ་ཡིན་པ་གི་དེ་ནི་དབང་ཕྱུག་ཆེན་པོ་ཡོད་རེད་ཟེར་ག་འདྲ་བོ་ལྟ་བ་ཡོད་པ་མང་པོ་ཞིག་བཤད་བསྡད་ཡ་འདུག་རྒྱ་གར་དེ་ཁོ་རང་རིག་པ་ལུང་པ་སྤྲང་མོ་རེད་ཟེར། རྒྱ་གར་དེ་རིག་པ་ཆེ་ཐག་ཆོད་ནས། རྒྱ་གར་དེ་རིག་པ་ཆེ་ཐག་ཆོད་ནས་དེ་ནི་ལེ་ལོ་ཆགས་འགྲོ་བོ་རེད་ཁོ། ཨོ་བྷ་མ་གིས་གཅིག་ལབ་ཡོད་རེད་ཟེར། དེ་ནི་ཐག་གཅོད་ཟེར་མཁན་གྱི་མི་དེ་ལ། དེ་ནི་ཐག་གཅོད་ཟེར་མཁན་གྱི་མི་དེ་ཆ་ཚང་ཤེས་ཉན་གི་མ་རེད་གསུངས་ཟེར། ཆ་ཚང་ཤེས་པ་ཡིན་ན་ཐག་གཅོད་ཐུབ་ཀྱི་མ་རེད་གསུངས་ཟེར། དེ་བདེན་པ་རེད། ཁོ་རང་མཁས་པ་ཡིན་དུས་དེ་ནི་ཐག་གཅོད་ཐུབ་ཡོད་མ་རེད། གང་ཡིན་ཟེར་ན་ཨོ་བྷ་མ་གིས་ཐག་གཅོད་མང་པོ་མ་ཐུབ་རེད། ཁྲོམ་གིས་ཞེ་དྲག་ཤེས་ཀྱི་ཡོད་མ་རེད་དོ། དེང་སང་ག་རེ་ཡིན་ན་ཕར་ཐག་གཅོད་བྱེད་ཤོག་གི་དོ་ཨ་ཁོ། ཨོ་ཡ། དེ་འདྲ་འདྲ་ཡིན་དུས་དེ་ནི་རྒྱ་གར་ལུང་པ་དེ་ཡང་དཔེ་རིག་པ་ཡག་པོ་ཡོད་མཁན་གྱི་དེ་ར། རིག་པ་ཡག་པོ་ཡོད་མཁན་ཡིན་དུས་དེ་ནི་བརྟག་དཔྱད་བྱས་ནས་དེ་ནི་བདག་ཏུ་ཡོད་མེད་དུ་བརྟག་དཔྱད་མང་པོ་བཟོས་ནས་ཁོ་ཚོས་བཟོ་སྒྲོ་བཏགས་ཟེར་ནས་ད་འདྲ་མི་འདྲ་ཉིད་དུ་བཟོས་པ་རེད། ད་འདྲ་མི་འདྲ་ཉིད་དུ་བཟོས་པ་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཁོ་ཚོ་མང་པོ་ཞིག་མཐོང་དུས་ཆོས་ཡོད་པ་ཞེ་དྲག་མཐོང་ཡོད་ས་མ་རེད་བ། དེ་ནས་རྒྱ་གར་དེ་ཚོ་ལ་ལ་ཆེན་པོ་ཟེར་ན་ཧོ་རྒྱ་ཡི་ཀ་ཟེར་ཐོག་བསྡད་དེ་གི་རེད། ཁོ་ཚོ་ད་གི་ད་དེ་ཡིན་དུས་དེ་ནས་རིག་པ་རྒྱ་གར་ལུང་པ་ལ་རིག་པ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་འདི་བརྟག་དཔྱད་དེ་རྒྱ་གར་གི་ལུགས་སྲོལ་རེད་འདུག་བ། བརྟག་དཔྱད་བྱེད་སྟངས་ཀྱི་ལུགས་སྲོལ་ཞིག་ཡོད་ར། དེ་ནི་སངས་རྒྱས་ཕེབས་ཁ་ནས་འདུག་ཁོ་ཚོ་ལ། དེ་ནས་ཁོ་ཚོས་རིགས་རུས་འཐབ་པ་ཟེར་ཡ་དེ་གི་ལུགས་སྲོལ་རེད་ལབ་འདུག་བརྟག་དཔྱད་ཟེར་དེ་འདི་དཔེ་མེད་ཡག་པོ་དྲང་མོ་རེད་འདུག་ཁོ་ཚོ། དེ་ཕར་ཚུར་ང་ཚོས་བཤད་ཡ་ཡོད་རེད། དེ་གི་གོམས་གཤིས་ཀྱིས་ང་ཚོ་ད་ལྟ་བཤད་བསྡད་ཡ་ཡོད་རེད། ཕར་བཤད་ཚུར་བཤད། མ་གཏོགས་པ་གི་ད་ང་ཚོ་འདི་ན་འཛུལ་ཁོ་ཚོ་སུ་གཅིག་ཡོད་མ་རེད། མི་རྡོག་པོ་གཅིག་ཡོད་མ་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཡེ་ཤུ་མ་ཡག་ཁ་ཆེ་མ་ཡག་ཟེར་ནས་བཤད་ན་བཤད་ཆོག་གི་རེད་ད། གང་ཡིན་ཟེར་ན་བོད་པ་དཀར་པོ་ཞིག་ལ་རྡོག་པ་ཞིག་ལབ་དུས་གོས་ཐུང་ནང་ན་ལུག་པགས་གང་ཟེར་རེད་ལབ་དགོས་དེ། ནི་ནང་ལོགས་ལ་ང་ཚོ་མ་གཏོགས་ཡོད་མ་རེད། གང་ཟེར་རེད་མ་གཏོགས་དངོས་གནས་ཁ་ཆེ་ཞིག་སླེབས། དངོས་གནས་ཡེ་ཤུ་ཞིག་སླེབས་ནས་གཅིག་ལབ་དུས་ཞིག་དེ་ནས་ད་སོ་ད་སྐད་ཤོར་ཡ་རེད། རེ་བ་ཁོ་རང་ཡོད་མ་རེད་དེ། ཁོ་ཚོ་ལབ་ས་རྩ་བ་ཉིད་ནས་མི་འདུག་བ། ལབ་ས་རྩ་བ་ཉིད་ནས་མི་འདུག་ད་རྒྱ་གར་ལ་ལབ་ས་འདུག་བ། ཁྱད་མཚར་སྤྲང་མོ་རེད་དོ། ད་ལྟ་ཚོང་རྒྱག་དུས་དཔེ་སྤྲང་མོ་ལབ་ས་འདུག་བ། ལ་འཛིན་མ་དགོས་ནས་ལབ་བསྡད་ན་དཔེ་སྤྲང་མོ་ལབ་ས་འདུག་བ། དེ་རིགས་རུས་འཐབ་པ་ཟེར་ཡ་དེའི་སྐུ་དྲིན་རེད་ཟེར་ཡ། ཁོ་ཚོ་སྔ་མོ་ནས་རིག་པ་ཡོད་པ་རྒྱ་གར་རིག་པ་ལུང་པ་ཡིན་པའི་རྒྱུ་མཚན་དེ་ནས་དེ་ནས་དགག་སྒྲུབ་བྱས་ནས་དེ་ནས་འདྲ་མི་འདྲ་ཚང་མ་བཤད་བསྡད་ཡ་ཡོད་རེད་དོ། ད་རེས་ཚོགས་ཀྱི་གླང་པོ་དང་ཆོས་ཀྱི་གྲགས་པ་དང་ཁོ་ཚོ་ལ་དངོས་གནས་ཟེར་ན་སྐུ་སྲུང་དམག་མི་གཅིག་ག་ཡོད་མ་རེད་བ། སྙིང་རྗེ། དེ་ནས་ལྷུང་བཟེད་ཀྱི་ཁུ་ཡག་ཡོད་རེད། དེ་ནས་ལྷུང་སྣོད་ལབ་རེད། ལྷུང་བོད་སྐད་ལ་དཔེ་ཡག་པོ་ཡོད་རེད། ལྷུང་བར་ཟད་པ་ཟེར་བ་ནི་གི་ཚོ་རང་གི་གླེང་ཡོད་མ་རེད་ད། གཞན་དག་ཞིག་གིས་སྤྲད་ནས་མར་ལྷུང་འོང་དུས་དེ་ནི་ཕར་ཟེར་ཡག་ཞིག་རེད། དེ་མ་གཏོགས་གང་ཡང་མ་རེད། དེ་ཆུ་ཞིག་ཡོད་རེད། དེ་ནི་ད་ནི་རོ་ཤི་རེད། མི་གི་ཤི་ཚར་བའི་རོ་ཤི་གང་དུ་ཡོད་རེད། དེ་མ་གཏོགས་གང་གང་ཡོད་མ་རེད། དེ་དགག་པ་དྲང་མོ་མི་འདུག་རྒྱག་བསྡད་པའི་གནས་སྐབས་སུ་ལ་སྲོག་ཐོག་ལ་རྩ་བ་ནས་བཏང་མ་རེད་ད། རྒྱ་གར་དུ་ཁོ་རང་རིགས་པ་གི་བརྟག་དཔྱད་ཟེར་ནི་ཡག་པོ་ཟེར། ཁོ་རིགས་པ་ལུང་པ་ཡིན་པ་སོང་ཙང་རིགས་པ་བརྟག་དཔྱད་ཟེར་འགྲོ་འདུག་ཆོག་གོ་ཡོད་ར། ནི་འདྲ་ཟེར་ནི་བཞག་ནི་ནི་ཟེར་ཐམས་ཅད་ཡག་པོ་དང་སྡུག་པ་བཤད་ས་ཡོད་རེད་མ་གཏོགས། ཨ་མ་མ་ཟུར་ཟ་ཏོག་ཙམ་བཟོས་པ་ཡིན་ནི་ཁ་ཅིག་གིས་བསད་མ་ཐུབ་ན་མ་ཐུབ་རེད་མ་གཏོགས། དངོས་གནས་ཁོ་རང་ཚོ་གི་ལྟ་གྲུབ་ཀྱི་སྟེང་ནས་100%ཐམ་པ་བསད་ཤོག་འདུག་ཨ། ཁོ་ཚོས་གཞན་དག་ཕར་ཞོག་པ་ཀི་སི་ཐན་ནས་དེ་ནས་བུ་མོ་ཅིག་བསད་སོང་བ། མོ་སློབ་སྦྱོང་ལ་སོང་སི་ཇ་འགྲོ་སྟངས་བསད་མེད་འགྲོ། མོས་བལྟས་སེ་དེ་ནས་ཁ་ཅིག་གི་ཆོས་ལུགས་ལ་ཟུར་ཟ་བཟོས་འདུག་བ། རྗེས་མ་རེད་དེ་མོ་བསད་རེད། དེ་ནས་དགྲ་ར་ཟིན་འགྲོ་གི་སྨན་ཞིག་སྤྲད། དེ་ནས་སྐད་བཙལ་ནས་བསད་འདུག་བ། བསད་མཁན་དེ་སུས་བསད་རེད། མིང་པོ་དེས་བསད་ཤག་རེད། ལོ་ཁ་ཤས་སྔོན་ནས་བསད་སོང་། དེ་ལ་ང་ཚོས་དགག་པ་ནང་གི་དགག་སྒྲུབ་ཟེར་བ་ནང་གི་བྱེད་གི་འོ་མ་རེད་ད། ང་ཚོས་དགག་སྒྲུབ་ཟེར་བ་ང་ཚོས་དགག་སྒྲུབ་དྲང་མོ་སྒང་དུ་བྱེད་ཤོག་རེད། འདི་གི་དེ་དབུ་ཚད་ཀྱི་གཞུང་ལུགས་དེ་ཚོའི་ནང་ནས་ཧ་ལས་ཡག་སྒང་དུ་བཟོ་ཤོག་རེད། དེ་ནི་རྒྱ་གར་ཁོ་རང་པས་ཁོ་ཡང་དག་ཆོས་ནི་དེ་བལྟས་བསྡད་གི་རེད། གད་མོ་ཤོར་ནས་ད་བསྡད་གི་ལོ་ག་ར་ལོ་རེད་ད། ཕྱི་སྤྱི་ཚོགས་ཐོག་མ་བཏང་རེད། ཀླུ་སྒྲུབ་བསད་ཤག་རེད། ཀླུ་སྒྲུབ་བསད་ཤག་ཡ་དེ་ནི་རྒྱལ་སྲིད་དོན་དག་ལ་བསད་ཤག་རེད། ཅག་ཆོས་ལུགས་དོན་དག་ལ་བསད་མ་རེད། ཁོ་ཚོ་བཤད་དེ་ཡ་དོ་བ་དོ་བདག་ཏུ་ལྟ་བའི་མུ་སྟེགས་པ་ཏག་ཏག་ལ་བཞག་པ་ཟེར། ཁོ་ཚོ་ལ་རིགས་པ་གི་བརྟག་དཔྱད་བཤད་བཤད་དེ་ཁོ་ཚོ་རིགས་པ་ཡག་པོ་ཡོད་དེ་དུ་ཁྱད་མཚར་བོ་དེ་ཚོ་བཤད་ཤེས་གི་རེད་ད། དེ་ནས་མ་གཏོགས་རིགས་པ་མེད་ན་ད་དེ་ཁྱད་མཚར་བོ་དེ་ཚོ་བཤད་ཤེས་གི་མ་རེད། དེ་རེད། དེ་ནས་ཁ་ཅིག་གིས་དོ་ཨ་ལ་ལ་གཟུགས་པོ་ཡོད་པ་མ་མཐོང་རེད། དེ་རེད་ད། ཁ་ཅིག་ལྷ་ལ་གང་འདྲ་ཡོད་རེད་ཟེར་དུས་གཟུགས་པོ་ཡོད་མ་རེད་ལ། ལྷ་ལ་གཟུགས་ཡོད་མ་རེད། དེའི་རྒྱུ་མཚན་ལ་བརྟེན་ནས་སྐུ་བཟོ་མཁན་དེ་ཚོ་དཔེ་ཀླ་ཀློ་རེད་ལ་ར། དེའི་རྒྱུ་མཚན་བརྟེན་ནས་དུ་སངས་རྒྱས་ཀྱི་སྐུ་དེ་ཚོ་དུ་གཏོར་འདུག་རེད་ཁོ་ཚོས། མུ་སྟེགས་གྲངས་ཅན་ད་སོགས་ཀྱི་དེ་འདྲ་ཟེར་ད་འདྲ་མི་འདྲ་ཏག་ཏག་བཞག་དེ་ནས་ལྷན་སྐྱེས་ཀྱི་བདག་དེ་ཚོ་ཐམས་ཅད་ནི་དེ་ནས་བདག་ད་འོ་ད་འདི་ཀུན་བརྟགས་ཀྱི་གཙོ་བོ་བཞག་འདུག་རོ། ཀུན་བརྟགས་ཀྱི་ཆ་དེ་རོ། དེ་དེ་བདག་ལྟ་བའི་མུ་སྟེགས་པ་ཏག་ཏག་ལ་བཞག་པ་ད་འོ་ད་ནི། དེ་ནས་ལས་རྒྱུ་འབྲས་དང་ཚེ་སྔ་ཕྱི་དེ་ཚོ་མེད་པ་རེད། ལས་རྒྱུ་འབྲས་འདུག་གི་མ་རེད། ཚེ་སྔ་ཕྱི་ཡོད་གི་མ་རེད་ཟེར་དེ་བཤད་བསྡད་གི་རེད། དེ་ཚོ་ཐམས་ཅད་རྒྱང་འཕེན་ཡིན་པ་ལྟ་བུ་ད་ཁ་སང་ཞིག་བཤད་བསྡད་ཡ་ར། དེ་མེད་པར་ལྟ་བུ་འདུག་དེ་ར། དེ་ནས་ཡང་དེ་ནས་ཡོད་མ་རེད་ཟེར་བ་མ་གཏོགས་རྒྱང་འཕེན་པ་འདི་ཚོའི་རིགས་པ་གི་བཤད་མེད་འགྲོ། རིགས་པ་འདི་ཡག་ཐག་ཆོད་ཟེར་ནས་བཤད་ཡོད་ཟེར་རོ། ང་ཚོས་ལུང་ཞིག་འཕེན་བསྡད་པའི་གནས་སྐབས་སུ་ལ་ནི་དཔེ་ཆ་དེ་ཚོའི་ནང་ལོགས་ལ་ནི་དེ་ནི་ལུས་ནི་ཐལ་བ་རླུང་གིས་ཁྱེར་འགྲོ་གི་རེད། སེམས་ནི་ནམ་མཁའི་བར་ལ་བཞག་འགྲོ་གི་རེད། དེ་ནི་མེད་འགྲོ་གི་རེད་ལབ་ནས་དེ་ནི་བྲིས་བསྡད་པ་རེད། དྲང་སྲོང་སྐར་མིག་གིས་ཁོ་རང་བུ་མོ་མཛེས་མ་ཞིག་ཡོད་དུས་དེ་ལ་ཆགས་པ་སྤྱོད་པའི་ཆེད་དུ་དེ་འདྲ་བྲིས་ཡོད་རེད་ཟེར། ང་ཚོ་ལ་ལུང་དུ་འཕེན་བསྡད་ཡ་ཡོད། དེ་འདྲ་ཟེར་ན་ཁོ་ཚོ་མེད་འགྲོ་གི་ཟེར་བཤད་བསྡད་ཀྱི་འདུག་བ། དེ་རེད། ད་ང་ཚོའི་དམར་ཤོག་གི་ལྟ་བ་དེ་ཚོ་ནི་ཡང་དེ་ལ་བལྟས་ན་ལྐུགས་པ་འདྲ་རེད། ད་ཁོ་ཚོས་མཐོང་མ་སོང་མི་འདུག་ལབ་བསྡད་ཀྱི་རེད། དེ་རེད། མཐོང་མ་སོང་མི་འདུག་ལབ་ནས་ད་ཧམ་པ་འདྲ་རེད། སྔ་མོ་བོད་པ་གི་ཡར་རྒྱ་གར་ཡོད་པ་ཤེས་རེད། མར་རྒྱ་ནག་ཡོད་པ་ཤེས་རེད། བལ་པོ་དེ་ཤེས་རེད། དེ་མ་གཏོགས་འཛམ་བུ་གླིང་གཞན་དག་ཡོད་པ་ཧ་གོ་གོ་མ་རེད་ད། དེ་ནང་བཞིན་དམར་ཤོག་དེ་ཚོས་ངེད་ཚོས་མཐོང་མ་སོང་ལབ་རེད། གཞན་དག་རྒྱུ་མཚན་ཅང་ཡོད་མ་རེད་ད། རིགས་པ་བཏང་མ་རེད། རྒྱ་གར་མ་རིགས་པ་ཡོང་ལོང་འགྲོ་མེད་ཟེར་ནས་མི་འདུག་བ། ཡོད་མ་རེད་མི་འདུག་ལབ་བསྡད་དགོས་རེད། ད་རིགས་པ་དེ་ཙམ་མཐོང་མ་སོང་ཟེར། ད་ཁོ་ཚོ་རྒྱུ་མཚན་དེ་མ་གཏོགས་གཞན་དག་བཀོད་གི་མ་རེད། དེ་རེད། རྒྱང་འཕེན་པ་གི་དེ་སི་རིགས་པ་འདྲ་བཀོད་འདུག་ཟེར་ར། ལས་རྒྱུ་འབྲས་དང་ཚེ་སྔ་ཕྱི་དེ་ཚོ་ཐམས་ཅད་མེད་པར་འདོད་པའི་རྒྱང་འཕེན་ལྟ་བུ་ད་ཆད་ལྟ་ལ་བཞག་པ་ཞིག་ཡོད་རེད། དེའི་གི་རྟག་ཆད་ཐལ་བ་མཐའ་གཉིས་པོ་དེ་ཉིད་ནི་དྲང་དོན་གྱི་སྐབས་དང་ཟེར་ཟེར་དུས་ཀ་ད་འདིའི་ནང་དེ་ལྟ་བ་གསུམ་ཡོད་པ་ནི་ཡང་དག་གི་ལྟ་བའི་སྐབས་སུ་རེད། དེའི་གནས་སྐབས་སུ་ལ་ཟེར་ཡག་རེད་ཟེར། དེ་ནས་འཇིག་རྟེན་བྱེད་པོ་ཞིག་གི་ཡོད་མ་རེད། ལས་ཀྱིས་བཟོས་པ་རེད་ཟེར། ང་ཚོས་དབུ་མ་འཇུག་པའི་ནང་ནས་བཤད་ཡོད། གཞན་དག་ནང་ལོགས་ནས་དེ་ནས་མངོན་པ་མཛོད་དེ་ཚོའི་ནང་ནས་ཡང་དེ་ནས་ལས་ལས་འཇིག་རྟེན་སྣ་ཚོགས་སྐྱེས་པ་རེད་ཟེར་བཤད་འདུག་གོ་ཡོད། དེ་མ་གཏོགས་པ་ག་དེ་ནས་ལྷ་དབང་ཕྱུག་ཆེན་པོ་ཟེར་བ་ཞིག་གི་ཡོད་མ་རེད། འཇིག་རྟེན་བྱེད་པོ་ཆགས་གི་མ་རེད། རྟག་ཆད་རྟག་པ་དང་གཅིག་པུ་དང་རང་དབང་གིས་ཆགས་གི་མ་རེད་གསུངས། སྤྱོད་འཇུག་ཤེས་རབ་ལེའུའི་ནང་ནས་ཞིབ་ཅིང་ཕྲ་བ་ཟེར་ནས་བཀག་ཡོད། ཨོ་དེ་ཚོ་ཐམས་ཅད་ག་རེ་གི་སྐབས་སུ་དགག་གི་ཡོད་རེད་ཟེར་དུས་དེ་ནི་གཅིག་དེ་སྐབས་ལ་དགག་གི་ཡོད་རེད་ལབ། ཡང་དག་གི་ལྟ་བའི་སྐབས་སུ་དགག་གི་ཡོད་རེད་ཟེར་གསལ་བཤད། དེ་ནས་ད་འདི་རྟག་ཆད་ཀྱི་ལྟ་བ་དེ་ཡོངས་གྲགས་རེད། ད་འདིའི་སུན་འབྱིན་དེ་དེ་ནས་ཡིན་གྱི་བཤད་ཡ་བོ་དེ་དེ་ནས་རྩ་བ་ཤེས་རབ་ཀྱི་བཤད་པ་འདྲ་བོ་རེད་ད། སྔར་མེད་ཀྱི་དངོས་པོ་ཡོད་པར་ལྟ་བ་རྟག་པ་དང་ཟེར། སྔར་མེད་པའི་དངོས་པོ་དེ་ནི་ཡོད་སོང་བསམ་པ་འཛིན་པ་ཟེར་ནས་དེ་ཡང་རྟག་ལྟ་ལ་བཞག་ཤོག་རེད། དེ་འདི་དེའི་གནས་སྐབས་སུ་ལ་དེ་ནི་སྔ་མོ་ང་ལ་སྤུ་གུ་མེད་ད་སྐྱེས་སོང་ལབ་ན་རྟག་ལྟ་ལ་འཇོག་འགྲོ་གི་རེད་ད། དེ་ནི་སྔར་ཡོད་ཀྱི་དངོས་པོ་རྒྱུན་ཆད་པ་ཆད་པར་བཞག་པ་ཟེར་ནས་སྔ་མ་ཨ་ཕ་ཡོད་ཕ་མ་ཡོད་ད་ཕ་མ་ཤི་ནས་མེད་སོང་བསམ་ཡ་དེ་ཆད་ལྟ་ལ་བཞག་ཤོག་རེད་ད། དེ་འདི་སྔར་ཡོད་ཀྱི་དངོས་པོ་ཡོད་པར་ལྟ་བ་རྟག་པ་དང་། སྔར་ཡོད་ཀྱི་དངོས་པོ་མེད་པར་ཟེར། ད་དངོས་པོ་གང་འདྲ་ཞིག་ཟེར་ན་སྣོད་བཅུད་ཀྱི་དངོས་པོ་ཆད་ཡོད་མ་རེད། ང་ཚོ་དཔེ་བླངས་པ་རེད། དེ་རེད། རྒྱུན་ཆད་པ་ལྟ་བ་ཆད་པར་བཞག་པ་དེ་ནི། ཇི་སྐད་དུ་ལ་རེད། འདི་ཇི་སྐད་དུ་ཟེར་ལུང་ཞིག་སྤོང་བ་རེད། འདི་གི་ལུང་དེ་འབྲུག་པ་པདྨ་དཀར་པོའི་ས་མཁན་རྒྱལ་པོ་གན་ཚོའི་ནང་ལོགས་ལ་རྩ་བ་ཤེས་རབ་ཀྱི་རེད་ལབ་འདུག་བ། ཡིན་ནའི་རྩ་བ་ཤེས་རབ་ནང་ལོགས་ལ་འདི་ཚིག་གཅིག་གཉིས་ཤིག་ཁྱེར་འདུག་མ་ནུ་ཆ་ཚང་མི་འདུག་ཁོང་ཧམ་པ་ཟེར་ནས་ལབ་ཡིན་ཟེར་རོ་བསམ་ན་རེད། ང་ངོ་ཚ་བོ་ཞིག་ག་བརྩིས་སོང་འདི་སྐབས་ཤིག་ནས། རྩ་བ་ཤེས་རབ་ནང་ནས་ཡོད་རེད་ལབ་དུས་རྩ་བ་ཤེས་རབ་ནང་ནས་མི་འདུག་དེ་རེད། ད་ལྟ་འབྲུག་པ་བཀའ་བརྒྱུད་ཁོ་རང་ཚོས་མ་རྙེད་དེ་འདུག་དེ་ཅི་ཟེར་ན་རྒྱ་འགྲེལ་འདྲི་ནང་ལོགས་ལ་མེད་འགྲོ། ཅི་ཟེར་ན་ནི་པད་དཀར་གི་ཚིག་གཉིས་ཡར་བསྣན་མེད་འགྲོ་བསམ་བསམ་བཞིན་འདུག་འབྲུག་པ་པད་དཀར་གི་ཡར་བསྣན་ནས་བཟོས་ཤིག་མེད་འགྲོ་བསམ་བསམ་རེད་འདུག་དང་འབད་རྫི་ཟེར་དང་ཡང་འབྲུག་པ་བཀའ་བརྒྱུད་ཞེན་ཁོག་ཆེ་ཡ་དེ་ཚོ་ལ་མ་ལབ་མ་གཏོགས་པད་དཀར་ལ་ཅིག་ལབ་འདུག་ཟེར་ན་ད་རྒྱ་འབོད་བཏང་ཡ་རེད། མི་འདུག་དེ་ནས་ངས་ལུང་དེ་སྒོ་ནས་སྒོ་གི་འདུག་ཅི་ཟེར་ཅག་མི་འདུག་དེ་ནས་ཇི་སྐད་དུ་ཟེར། ཇི་སྐད་དུ་ཟེར་ག་ཞིག་ནས་ལབ་རེད། ད་ག་བ་ལ་ཡོད་ན་འགྲིག་གི་རེད་དེ། དེ་རེད་ཟེར་བ་བཞག་བཞག་ཡིན། ད་དེའི་གོ་བ་དེ་རྩ་བ་ཤེས་རབ་ནང་ནས་འདུག་ད། དེ་གི་གོ་བ་དེ་འདུག་ཡིན་ནས་འདི་ཚིག་གཅིག་ཚིག་བཞི་ཤོ་ལོ་ཀ་ཆ་ཚང་དེ་མི་འདུག་དེ་རེད་ད། འདི་ཚོ་ཆ་ཚང་མི་འདུག་དེ་རེད། དེ་རེད། འབྲུག་པ་པད་དཀར་དེ་ནང་ན་རྩ་བ་ཤེས་རབ་ལས་ཟེར་དྲངས་པ་རེད་ད། ཇི་སྐད་དུ་སྔར་མེད་གསར་དུ་ཡོད་ཅེས་པ་ཟེར། ད་དེ་དོན་དག་དེ་བཤད་ཚར་སོང་། ལུང་གི་དོན་དག་ལ་དཔེར་ན་ང་ཚོ་བཤད་ནས་དེ་ནས་ཁྱེད་ཚོ་གྲྭ་པ་འདྲ་མ་ལོག་ན་ནི་དྲག་གི་ར། གྲྭ་པ་འདྲ་ལོག་སོང་ན་ནི་སྔས་མ་གྲྭ་པ་ལོག་དང་ངས་དེ་སུས་ང་ཐོག་འོང་དུས། ཝེ་ཁྱོད་ལ་སྤུ་གུ་ཡོད་པས་ཟེར་དུས་ཡོད་ཡོད་སྐྱེས་སོང་ཟེར་བཤད་གི་འདུག་དེ་གནས་སྐབས་སུ་ལ་ཏག་ཏག་ཆགས་བསྡད་ཡོད་རེད། སྔས་མ་སྤུ་གུ་ཡོད་མ་རེད། རྗེས་ནས་གསར་དུ་ཡོད་པ་ར། ཡོད་པར་འཛིན་པ་དེ་ད་ཡོད་ལྟར་བཞག་ར་དེ་རྟག་པར་འགྱུར། སྔར་ཡོད་གསར་དུ་མེད་ཅེས་པ་སྔ་མོ་ཡོད་བསྡད་པ་ཁོས་ད་ལྟ་ཐམས་ཅད་མེད་སོང་ཟེར། ད་ང་ཚོ་ཤི་འགྲོ་སྐྱེ་རྒ་ན་འཆི་ཟེར་ཚང་མ་མེད་སོང་མེད་སོང་མེད་སོང་ཟེར་ནས་ལབ་དེ་དེ་ང་ཚོ་བཤད་གི་ཡོད། དེ་སྔས་མ་འདི་ནི་རི་ཞིག་ཡོད་མ་དེ་ས་ཞིག་ཡོད་རེད། དེ་མེད་སོང་། ཨ་མ་ས་ཡོམ་རྒྱུག་པའི་གནས་སྐབས་སུ་ལ་དཔེ་ཞེད་སྣང་ཚ་བོ་ཡོད་རེད། ཐའེ་ཝན་ནས་ས་ཡོམ་རྒྱུག་ནས་སྔས་མ་འདི་ནི་རི་ཞིག་ཡོད་རེད། ད་མེད་སོང་ལབ་འདུག་དེ་འདྲའི་ཞེད་སྣང་ཚ་བོ་གཡུག་ཡག་ཡོད་ར། ཁྱེད་ས་ནས་རི་དེ་ཚོ་བ་མེད་འགྲོ་གི་འདུག་ཡང་མཚམས་མཚམས་དེ་འདྲའི་ཡིད་ལ་བཞག་མ་ཐུབ་དཀའ་ལས་འཕྲད་གི་རོ། དེ་ས་ཡི་མེད་ཅེས་པ་དེ་ནི་ཆད་པར་ལྟ་བར་འགྱུར་རོ་ཞེས་པའི་རྟགས་ཅན་དེ་ངེས་དོན་གྱི་སྐབས་ནས་ཟེར་གི་རེད། ཡོད་ཅེས་པ་དང་མེད་ཅེས་པ་དང་པོ་ནི་ཡོད་མ་རེད་ཟེར། དང་པོ་ནི་ཡོད་མ་རེད་ཟེར་ཚར་དུས་ནས་སྐོར་མ་རག་པ་ཆགས་ཚར་བ་རེད། དེ་རེད་ད། ད་ཟེར། ཨ་ནི། ད་འདི་ཡང་དེ་རྩ་ཤེས་ན་ནི་དངོས་གནས་འདུག་འདི་ལུང་དེ། ད་འདི་གི་དེའི་རྟགས་ཁས་ལ་རིམ་པ་རྣམ་པ་གསུམ་དུ་བཞག་བསྡད་ཡ་དེ་འབྲུག་པ་པད་དཀར་གྱི་ས་ཆེན་རྒྱལ་པོ་གན་ཚོ་ན་ནི་བཞག་ཡ་དེ་རོ། དེ་དངོས་གནས་འདུག་རྩ་ཤེས་ལས་ཡོད་ཅེས་བྱ་བ་རྟག་པར་འཛིན། ད་ཡོད་པ་རེད་བསམ་པ་ཙམ་ཞིག་གི་འཛིན་སྟངས་ཡོད་ན་ཡང་། ཅིག་ཡོད་རེད་བསམ་པ་འཛིན་སྟངས་ཙམ་ཞིག་གི། དཔེར་ན་ང་ཚོས་གི་འདྲེ་མ་མཐོང་ན་ཡང་སེམས་ནང་ལོགས་ལ་འདྲེ་ཡོད་ད་ཡོད་ས་རེད་བསམ་བསམ་འདྲ་བོ་ཞིག་ཤར་གི་རེད་བ། དེ་སོ་སོ་བཙལ་ན་ཏག་ཏག་ཆགས་ཡོད་རེད། གང་ཡིན་ཟེར་ན་མཐའ་བྲལ་གྱི་སྟེང་ནས་འགྲོ་དགོས་རེད་བ། དེ་ནས་ད་ལྟ་ལྕེ་འདི་ནང་ལོགས་ནས་སོང་ནས། དེ་ནས་ས་ར་ཧེ། དོ་ཧ་དེ་ཚོའི་ནང་ལོགས་ནས་སོང་ནས་དེ་ནས་གཏེར་གྱི་ཤུན་པ་ཙམ་ཞིག་བཟུང་ངེས་ཀྱང་ནམ་ཞིག་དེ་ནས་སྡུག་བསྔལ་ཆེན་པོ་འབའ་ཞིག་ཏུ་སྐྱེ་གི་རེད་ལབ་འདུག་བ། གཏེར་གྱི་ཤུན་པ་ཟེར་དུས་འཛིན་སྟངས་དཔེ་གཏེར་གྱི་ཤུན་པ་དེ་ལ་དཔེ་སྐྲ་སྐྲ་སྐྲ་མོ་ཡོད་ཟེར་བ་དེ་དཔེ་ལ་རེད། དེའི་ནང་གི་འཛིན་པ་དཔེ་ཆུང་ཆུང་ཞིག་ཡོད་ན་ཆེན་པོ་དགོས་མ་ད། འཛིན་སྟངས་ཆུང་ཆུང་ཞིག་ཡོད་ན་ཡང་སྡུག་བསྔལ་སྐྱེ་གི་རེད་ལབ་རེད། ད་ཡིན་ན་ཡང་རྗེ་ཐམས་ཅད་མཁྱེན་པ་ལ་སོང་ན་ཡང་མ་ལ་མ་མེད་པར་ལྟ་བུ་ནས་སྒོམ་རྒྱབ་ན་ག་སུ་ཡོད་མ་རེད་བསམ་པ་དོམ་ཀྲིག་གེ་བ་ཞིག་གི་མེད་པར་འཛིན་སྟངས་འདི་མེད་ན་དངོས་འཛིན་གྱི་ལྟ་བ་ལ་ཅི་ཡང་གནོད་གི་མ་རེད་གསུངས་བཤད་འདུག་བ། དེ་ཡང་གཅིག་འཛིན་དགོས་པ་རེད། ང་ཚོས་མ་དེ་ནས་ང་ཚོས་གི་དེ་ཡོད་དང་མེད་ཟེར་བ་གི་རྩ་འཛིན་པ་ཕྲ་མོ་ཞིག་ཡོད་པ་ཡིན་ན་ཡང་དེ་ཡང་རྟག་ཆད་ཀྱི་ལྟ་བ་རེད་ལབ་འདུག་བ། ད་གཞན་དག་དགོས་མ་རེད། ད་ཡོད་རེད་བསམ་བསམ། ཆེན་པོ་དགོས་མ་རེད། འཇིག་རྟེན་ཟད་པོ་ལ་སོགས་པའི་བསམ་བློ་ཆེན་པོ་བཏང་དགོས་མ་རེད་ད། ཡོད་པ་རེད་བསམ་པ་གི་བློ་ཙམ་ཞིག་དང་མེད་པ་རེད་བསམ་པ་གི་བློ་གི་འཛིན་པ་ཞིག་ཡོད་པ་ཙམ་གྱིས་རྟག་ཆད་ཀྱི་ལྟ་བ་དེ་ནི་སླེབས་འགྲོ་དགོས་རེད། དེ་རེད་ད། རེད། དེ་ཟེར་ར་དེ་དང་ཆད་པར་ལྟ་བ་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཟེར་རེད་ད། ད་ཡོད་བསམ་པ་ཙམ་ཡང་རྟག་ལྟ་མེད་བསམ་ཡང་ལྟ་བ་ཙམ་ཡང་ད་ཡང་ད་ནི་ཆད་ལྟ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་དེ་ནས་དོན་དམ་ཆོས་ཉིད་ཀྱི་བདེན་པ་ལ་མཁས་པ་ཞིག་བྱེད་དགོས་ཀྱི་ཡོད་ན། ལྟ་བ་ཀུན་བྲལ། ཁས་ལེན་ཀུན་བྲལ། འཛིན་པ་ཀུན་བྲལ་གྱི་སྟེང་ནས་འགྲོ་དགོས་རེད་ལབ་རེད། ད་དེ་ཟེར་རེད་ཟེར། རྟག་ཆད་ཀྱི་ལྟ་བ་ཡིན་པ་རྒྱུ་མཚན་དེའི་ཟེར་ནས་དེ་ནས་ཡོད་པ་དང་མེད་པ་ལ་དེ་ནས་ཆོས་ཉིད་ཀྱི་དོན་ལ་མཁས་པ་དེ་ཚོ་དེ་ནས་ངེས་པར་མི་བྱའོ་གསུངས་པ་རེད། དེ་ཞེས་པའི་རྟགས་ཁས་ནི་ཤིན་ཏུ་མཐར་ཐུག་པའི་སྐབས་ནས་མཐར་ཐུག་གི་སྐབས་དེ་ནས་དེ་ནས་ཟེར་བར་ཟེར་གྱི་ཡོད་རེད་ཟེར་ལབ་རེད་ད། འོ་ཟེར་བ་ཡིན་ཏེ། ཟེར་དགོས་པའི་རྒྱུ་མཚན་དེ་ག་རེ་ཟེར་ན་སོགས་ཐམས་ཅད་སྤངས་པས་སོ། མཐར་ཐུག་གི་ངེས་དོན་མཐའ་བྲལ་གྱི་སྟེང་ལ་སླེབས་པའི་གནས་སྐབས་སུ་ལ་ཡོད་པ་དང་མེད་པ་ལ་སོགས་པ་གི་འཛིན་པ་ཡོངས་རྫོགས་རྫོགས་པ་ཞིག་འགྲོ་གི་རེད། དེ་ནས་ས་སྐྱ་དང་། ས་སྐྱ་དང་ང་ཚོ་གཅིག་པ་ཡིན་ས་ར། དེ་ནས་ས་སྐྱ་པ་ལ་མ་གཞི་འཛིན་སྟངས་ཁྱད་མཚར་མི་ཟེར་ཡག་དེ་དེ་ནས་མཐོང་མཁན་མ་འདྲ་བ་གི་ལྷ་དེ་ལ་མཐོང་རྒྱུ་མ་འདྲ་བ་མཐོང་དགོས་ཟེར་བ། དེ་ནས་ས་སྐྱ་གྲགས་པ་རྒྱལ་མཚན་གྱིས་འཇམ་པའི་དབྱངས་བསྒྲུབས་ནས་འཇམ་དབྱངས་མཇལ་ཡོང་པའི་གནས་སྐབས་སུ་ལ། དེ་ནས་ད་ལྟ་ས་སྐྱ་གི་ཞེན་པ་བཞི་བྲལ་ཟེར་ཡ་དེ་གནང་འགྲོ། ཞེན་པ་བཞི་བྲལ་གི་དེ་ནས་གདམས་ངག་དེ་གནང་ཡོང་པའི་གནས་སྐབས་སུ་ལ་དེ་ནས་འཛིན་པ་བཟུང་ནས་ལྟ་བ་མ་ཡིན་ལ། ད་འཛིན་པ་ཕྲ་མོ་གི་རེད། ད་སེམས་ཀྱི་འཛིན་པ་ད་ལྟ་འདི་བཤད་བསྡད་ཡ་དེ་རེད། ཡོད་མེད་ཀྱི་འཛིན་པ་གི་འཛིན་པ་ཕྲ་མོ་ཙམ་གཞན་དག་ཕར་ཞོག་སེམས་དེ་ཉིད་ཀྱི་ཡོད་མེད་གང་ཡང་མ་རེད་བསམ་པའི་འཛིན་པ་ཞིག་ཡོད་ན་ཡང་དེ་ལྟ་བ་ཡང་དག་མ་རེད་ཟེར་གདམས་བཞག་པ་རེད། དེ་རེད། ད་རྗེ་ཐམས་ཅད་མཁྱེན་པ་ལ་གཅིག་གདམས་ཡོང་པའི་གནས་སྐབས་སུ་ལ་ཐ་སྙད་ཚད་གྲུབ་ལ་སོགས་པ་དེ་ནི་ཐལ་འགྱུར་ཐུན་མོང་མ་ཡིན་པའི་ཁྱད་ཆོས་80་ཐམ་པ་གདམས་ཡོང་རེད། འཇམ་པའི་དབྱངས་གདམས་མཁན་གཅིག་པ་རེད་ད། དེ་ཚོ་མ་འདྲ་བ་ཅན་དེ་ཆགས་ཀྱི་ཡོད་རེད། དེ་དུས་ད་ལྟ་འདིའི་ནང་ལོགས་ནས་དེ་ནས་ད་ནི་མཁས་པ་གང་ལ་ཡང་གནས་པར་མི་བྱ་ཞེས་བཤད་བསྡད་ཡ་འདི། དེ་ནས་གཅིག་དེ་གི་སྐབས་སུ་ལ་འོ་རེད། དེ་ནས་ལྟ་བ་སོགས་ནི་འཛིན་པ་མེད་ཟེར་དེ་ད་དེའི་གི་སྟེང་དུ་ཆགས་འགྲོ་གི་རེད། དེ་རེད། ང་ཚོས་དེ་ནས་མཐར་ཐུག་གི་སྐབས་ནས་ཟེར་ན་ཕྱོགས་ཐམས་ཅད་སྤངས་པའི་སོ་སོ་ཡོད་མེད་ཀྱི་ལྟ་བ་གི་ཕྱོགས་ཆ་རེད་བ། དེ་ཡོངས་རྫོགས་སྤངས་འགྲོ་གི་རེད་ལབ་འདུག་བ། ད་འདི་གི་ད་ནི་ལྟ་བ་ག་ཚད་ན་ཡིན་འདྲ། ཆོས་ཐམས་ཅད་ཀྱི་དངོས་པོའི་གནས་ལུགས་འདི་ཡིན་པའི་རྒྱུ་མཚན་ལ་བརྟེན་ནས་བཀའ་བརྒྱུད་པ་དེ་ཚོས་སྒོམ་རིམ་གྱི་གནས་སྐབས་སུ་ལ་འཛིན་པ་གང་ཡང་མ་ཟིན་ནས་བཞག་ཟེར་དེ་གནད་འགག་འདི་ནི་ཐུག་འགྲོ་གི་རེད། དེ་རེད། ཡོད་པར་འཛིན་ནི་ནི་རྟག་ལྟ་རེད་ད་ལེ། མེད་པར་འཛིན་ནི་ནི་ཆད་ལྟ་རེད་ད་ལེ། རྟག་ཆད་ཀྱི་ལྟ་བས་ནི་ཐར་པ་ཐོབ་གི་མ་རེད་བ། དེ་ནི་འཛིན་ཡང་གང་ཡང་རྙེད་གི་མ་རེད་བ། དེ་ནི་འཛིན་མེད་དུ་བཞག་ཟེར་དེའི་གི་ལག་འོག་རེད། གནད་འགག་འདི་ནི་ཐུག་འགྲོ་རེད། དེ་སོ་དོན་གྱི་སྤངས་པའི་ཚོགས། ད་སྡོམ་སོང་བ་མ་སོང་བ། སྡོམ་སོང་བ། ཨོ་ཡ། སྤངས་པའི་སོ་ཟེར་ཡ་ད་མདོར་བསྟན་པ་དེ་གྲུབ་སོང་། ད་སྡོམ་ནི་མ་བཞག་རང་བཞག་རེད། ད་ནི་བཞག།